འོས་མི་རྣམ་པ་ཚོ་དེ་སྡིངས་ཆ་དང་གདན་འདྲེན་ཞུ་བའི་ཐོག་ནས་བགྲོ་གླེང་དབུ་འཛུགས་ཞུ་གི་ཡིན་ཞུ་བའི། དེའི་རྗེས་ལ་ད་ལྟ་ང་ཚོ་དེ་གྲལ་རིམ་དེ་ཏོག་ཙམ་ཅིག་མར་འཐེན་དགོས་དེ་འདྲ་ཁེལ་སོང་། བྱས་ཙང་ཐེངས་འདི་ད་ལྟ་དེ་སྤྱི་འཐུས་འོས་མི་རྣམ་པ་དབུ་བཞུགས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་དེ་རྗེས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་མཚོན་ཆེད་ངག་བཅད་སྐར་མ་གཅིག་རིང་གནང་རྒྱུ་ཟེར་དེ་རིང་འདིར་དབུ་འཛུགས་ཞུ་གི་ཡིན། རྣམ་པ་ཚོ་སྐུ་བཞེངས་ཐོག་ནས་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྒྱུ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། ངག་བཅད་སྐར་མ་གཅིག་རིང་དབུ་འཛུགས་ཞུ་ཆོག་པ་བྱས། ཐུགས་རྗེ་གནང་། ཞུ་ལན་ལ་ཞུ་འདོད་ན། དེའི་རྗེས་ལ་མི་མང་གི་སྒྲིག་འཛུགས་ཀྱི་ཚོགས་གཙོ་བསྟན་འཛིན་སྙིང་པོ་མཆོག་ནས་ འཚམས་འདྲི་དང་འབྲེལ་བའི་ལས་རིམ་ངོ་སྤྲོད་ཀྱི་གསུང་བཤད་གནང་རྒྱུ། ད་རིང་འདིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཡུ་རོབ་དང་ཨ་ཧྥེ་རི་ཁའི་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་སྤྱི་འཐུས་ཀྱི་འོས་མི་རྣམས་གདན་ཞུ་ཐུབ་པ་དང་། ད་རིང་འདིར་ཨ་ནི་བགྲོ་གླེང་ནང་ཚོགས་ཞུགས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡས་དང་། རྣམ་པ་ཚོ་གཙོས་པའི་ཨ་ནི་ད་རིང་འདིར་ཚོགས་ཞུགས་གནང་བའི་མི་མང་སྒྲིག་འཛུགས་ཀྱི་འཐུས་མི་རྣམ་པ་དང་། ཨ་ནི་སྤྱི་ཟུར་རྣམ་པ། དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། ད་རིང་འདིར་ཚོགས་ཞུགས་གནང་བའི་མི་མང་ཚང་མ་ལ་ཨ་ནི་སྒྲིག་འཛུགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་ཚོ་སྒྲིག་འཛུགས་ངོས་ནས་ད་རིང་འདིར་གལ་ཆེ་དོན་ཆེན་བརྩིས་བྱས་བགྲོ་གླེང་གོ་སྒྲིག་ཞུས་ཡོད་རེད། དེ་ག་ནང་བཞིན་ཞུས་པ་ནང་བཞིན་རྣམ་པ་ཚོ་ཨ་ནི་འོས་མི་རྣམ་པ་ཚོ་གིས་ཨ་ནི་སོ་སོའི་དུས་ཚོད་བཏང་གནང་བྱས་འདིར་ཕེབས། ཡིན་པ་ཡིན་ན་ད་ལྟ་དེ་ད་རིང་དེ་སྒྲིག་འཛུགས་ངོས་ནས་ཨ་ནི་རེ་བ་ཞུས་པ་ནང་བཞིན་གྱི་ཨ་ནི་མི་མང་ཚོགས་བཅར་ཐུབ་མེད་པ་དེ་ཨ་ནི་རྣམ་པ་ཚོ་ལ་བློ་འགྱོད་ཆེན་པོའི་སྒོ་ནས་ཨ་ནི་དགོངས་སེལ་ཞུ་གི་ཡིན། ང་ཚོ་ད་རིང་བགྲོ་གླེང་གི་ཨ་ནི་དེ་འོས་མི་གདན་འདྲེན་ཞུ་སྟངས་དེ་ག་འདྲས་རེད། ཡང་ཅིག་མི་མང་ཚོར་མར་གསལ་བཤད་ཞུས་པ་ཡིན་ན། དངོས་གཞིའི་སྤྱི་འཐུས་དངོས་གཞིའི་འོས་མི་དེ། ཨ་ནི་དངོས་གཞིའི་འོས་བསྡུ་ཆེན་མོའི་ཞག་45་སྔོན་ལ་མར་དྲིལ་བསྒྲགས་གནང་གི་མེད་པ་སོང་ཙང་། སྔོན་འགྲོའི་འོས་ཤོག་ནང་ནས་རྩེ་བཏོན། ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་འོས་མི་བརྒྱད་དུ་གསལ་བསྒྲགས་གནང་ཡོད་རེད། དེ་གནང་བ་ནང་བཞིན་བྱས་རྗེས་ང་ཚོ་གཞི་རྩ་ཟིན་ས་འདིར་ཟིན་བྱས་འདུག་རྣམ་པ་ཚོ་མི་བརྒྱད་དུ་གདན་ཞུ་ཕུལ་བ་ཡིན། དེའི་ནང་ནས་ད་ལྟ་བློ་བཟང་གངས་ལྗོངས་ཚང་ཁོ་རང་ད་ལྟ་དེ་སྤྱི་འཐུས་འོས་མི་ནང་བཞེངས་ཀྱི་མེད། ཨ་ནི་གཞན་ངོ་རྒོལ་རྒྱུ་མཚན་དེ་ཡང་ཅིག་སྤྱི་སེམས་མེད་པ་དང་ཨ་ནི་སེམས་ཤུགས་མ་འདང་ཐོག་དེ་འདྲའི་རྩ་བ་མེད། ད་ལྟ་དེ་འོས་བསྡུ་གང་མང་མང་ཞིག་འདུག་མ་འོངས་པ་ན་ཁོ་རང་གིས་ཡང་ཞབས་ཞུ་ཞུ་ཐུབ་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཏན་ཏན་ཞུ་གི་ཡིན། གོམ་པ་མདུན་སྐྱོད་ཐོག་ཨ་ནི་ད་ལྟ་བར་འགྲོ་ཡོད། ད་ལྟ་མུ་མཐུད་ནས་ཁོ་རང་ཞབས་ཞུ་ཞུ་འདོད་ཡོད་གསུང་གི་འདུག་དེའི་རྗེས་ལ་ད་ལྟ་རྣམ་རྒྱལ་མཚོ་མོ་ལགས་ནོར་ཝེ་ནས་ཡིན་པ་ཁོ་རང་སྤྱི་འཐུས་འོས་མི་རྩེ་བཏོན་མཚན་གཞུང་ནང་ནས་མཚན་གཞུང་ཨང་བརྒྱད་པ་དེ་རེད་ཤག་ཨ་ནི་ཁོ་རང་དེ་ང་ཚོ་སྒྲིག་འཛུགས་ངོས་ནས་ཐབས་ཤེས་མང་པོ་ཞུས་པ་ཡིན་ཏེ་རྩ་བ་ཉིད་ནས་འབྲེལ་བ་ཞུ་ཐུབ་མ་སོང་ཞུ་ཡ་ཡིན། ཨ་ནི་དེ། ད་ད་ལྟ་ང་ཚོ་མི་མང་སྒྲིག་འཛུགས་ངོས་ནས་ཨ་ནི་བགྲོ་གླེང་གོ་སྒྲིག་ཞུ་དགོས་ཡ་དེ་གནད་འགག་ཆེ་ཤོས་ག་རེ་བརྩི་གི་ཡོད་ཞུས་པ་ཡིན་ན། བོད་ཀྱི་ཅིག་རྩ་དོན་གྱི་ཆེད་དུ་ཨ་ནི་གལ་གནད་ཆེ་ཤོས་དེ་བཀའ་སྤྱི་གཉིས་འདུག་ཆགས་བསྡད་ཡོད་རེད། ཨ་ནི་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་པའི་སྐབས་སུ་ཨ་ནི་ས་གནས་ཀྱི་མི་མང་ལ། ས་གནས་མི་མང་སྒྲིག་འཛུགས་ངོས་ནས་བགྲོ་གླེང་ཚོགས་ཡ་དང་། དེ་ག་ནང་བཞིན་ཨ་ནི་གོ་རྟོགས་འཕེལ་ཡ་གི་ཆེད་དུ་སྐབས་དུས་སུ་ཨ་ནི་སྐོང་ཚོགས་ཞུ་ཡ་དེ་མི་མང་གི་ལས་འགན་ཡིན་པས། དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས་ད་རིང་གི་འདུག་བགྲོ་གླེང་གོ་སྒྲིག་ཞུས་པ་དང་། ཡང་ད་ལྟ་མི་མང་ནང་ལ་ཅིག་ལབ་གླེང་འདྲ་བོ་ཅུང་ཟད་ཅིག་ཡོང་བསྡད་ཡོད་ས་རེད། འདི་ག་ཡང་ང་ཚོས་སྒྲིག་འཛུགས་ངོས་ནས་གསལ་པོ་ཞུས་ན་བསམ་སོང་། ང་ཚོའི་སྤྱི་འཐུས་དང་སྲིད་སྐྱོང་གི་ཨ་ནི་བགྲོ་གླེང་བྱེད་ཆོག་དང་མ་ཆོག་དེ། ས་གནས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་ཨ་ནི་བཀའ་བསྡུར་ཞུས་བྱས་འདུག་བཀའ་འཁྲོལ་ཐོབ་པ་ཅིག་ཡིན་ཞུ་ཡ་ཡིན། དེ་ག་ནང་བཞིན། ཕྱི་ཟླ་དང་པོའི་ཚེས་31་ཉིན། ཨ་ནི་སྲིད་སྐྱོང་དངོས་གཞིའི་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱི་ཐོག་ནས། ཨ་ནི་སྲིད་སྐྱོང་འོས་མི་བགྲོ་གླེང་ཞིག་ཀྱང་སྒྲིག་འཛུགས་ངོས་ནས་ གྲ་སྒྲིག་ཞུས་པ་དང་དེ་ག་ནང་བཞིན་གསལ་བསྒྲགས་ཕུལ་ཟིན་པ་ཅིག་རེད། དེའི་སྐོར་ལ་ཡང་ང་རང་སྒེར་ལ་ཅིག་འབྲེལ་བ་བྱས་བྱས་ཡང་ཤེས་མཁན་དེ་འདྲ་མང་པོ་བྱུང་སོང་། དེ་སོང་ཙང་ངས་ད་ང་ཚོའི་སྲིད་སྐྱོང་གི་དངོས་གཞི་གི་ཨ་ནི་བགྲོ་གླེང་དེ་བཙུགས་དགོས་པའི་དགོས་པ་རྒྱུ་མཚན་གྱི་ཐོག་ནས་ངས་མི་མང་གསལ་བཤད་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ང་ཚོ་ཐོག་མར་སྤྱི་འཐུས་དང་སྲིད་སྐྱོང་འོས་བསྡུ་ཆེན་མོའི་ཨ་ནི་བགྲོ་གླེང་བཙུགས་ཡ་དེ་སྔོན་མ་འཆར་གཞི་ཡོད་པ་ཅིག་རེད། སོང་ཙང་སྤྱི་འཐུས་འོས་མི་རྣམ་པ་ང་ཚོ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་སྲིད་སྐྱོང་གི་འོས་མི་རྣམ་པ་གཉིས་གདན་འདྲེན་ཞུས་པ་བྱས་པ་ལ་འགྲོ་སོང་དེ་ང་ཚོའི་མི་མང་སྒྲིག་འཛུགས་བཏང་དགོས་ཡོད་པ་སོང་ཙང་ཨ་ནི་གདན་ཞུ་ཕུལ་མ་ཐུབ་པ་རེད། ཡིན་ན་ཡང་ཉེ་ཆར་བདུན་ཕྲག་གཅིག་གཉིས་ཤིག་སྔོན་ལ། སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཁག་ཅིག་ནས། ཁོ་རང་ཚོ་དེ་ཡུ་རོབ་ནང་ལོགས་ལ་ཅིག་ཚོགས་པ་བཙུགས་ཡོད་ས་རེད། དེ་ཚོགས་པ་ནང་ནས་ས་གནས་སུད་སི་ནང་ལ་ཚོགས་ཆུང་ཅིག་འདུག་ཚོགས་ཆུང་དེ་གི་འགན་འཛིན་དེ་ཨ་ནི་ཐུབ་བསྟན་དཔའ་བོ་ལགས་རེད་ཤག་ཁོ་རང་ང་ལ་འབྲེལ་བ་གནང་བྱས་ཨ་ནི་ཁོ་རང་ཚོ་གི་འདུག་སྐུ་ངོ་སྤེན་པ་ཚེ་རིང་ལགས་འདུག་གདན་འདྲེན་ཞུས་ཡོད། ཨ་ནི་བགྲོ་གླེང་དེ་མི་མང་གིས་གོ་སྒྲིག་ཞུ་ཐུབ་ན་ཡག་པོ་ཞེ་དྲག་འདུག་མི་མང་གི་ལས་འགན་ཡང་ཆགས་ཀྱི་ཡོད་རེད་ལ་ཡང་མི་མང་ཕར་བཞག་ཅིག་ཁོ་རང་ཚོ་གིས་གོ་སྒྲིག་བྱེད་བསྡད་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་སོང་ཙང་ཨ་ནི་ངེས་པར་དུ་མི་མང་གིས་གོ་སྒྲིག་ཞུ་ཐུབ་ཡག་གི་དགོངས་པ་བཞེས་རོགས་བྱེད་ཞེས་འདུག་གསུངས་སོང་། འདི་གསུངས་པ་ནང་བཞིན་བྱས་ངས་ཁོ་རང་ལ་ཉི་མ་གཉིས་ཀྱི་དུས་ཚོད་གནང་རོགས་གནང་། ང་གཅིག་བཀའ་བསྡུར་ཞུ་དགོས་ཡ་དང་དེ་འདྲ་ཡོང་གི་རེད། དུས་ཚོད་གནང་རོགས་གནང་ཞུས་ཡིན། དེ་ག་ནང་བཞིན་དེ་མ་ཐག་ཏུ་ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱིས་བཀའ་འདྲི་ཞུས་ཡིན། ས་གནས་འོས་བསྡུ་འགན་འཛིན་གསུང་ཡ་ལ། འདི་རྩ་བ་ད་ལྟ་མི་མང་སྒྲིག་འཛུགས་ཀྱིས་གནང་པ་ཡིན་ན་གནང་མ་ཆོག་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཡང་གཞིས་ཆགས་ཁག་ནང་ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད། གཞན་ཕྱི་རྒྱལ་ཡུལ་གྲུ་ཁག་ནང་མི་མང་སྒྲིག་འཛུགས་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་ཨ་ནི་བགྲོ་གླེང་དེ་ག་རེ་གནང་པ་ཡིན་ན་འགྲིག་གི་རེད་གསུངས་འདུག་དེ་སོང་ཙང་མི་མང་ཚོ་ཡང་འདི་དགོངས་པ་བཞེས་རོགས་གནང་ཅིག་ཞུ་ཡ་གཅིག་དང་། དེ་ལས་གལ་ཆེ་བ། ད་ལྟ་སྲིད་སྐྱོང་གི་འོས་བསྡུ་ཆེན་མོ་དེ་འཁྲུག་ཆ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་ལས་གལ་ཆེ་བ་ཅིག་གསལ་བཤད་ག་རེ་ཞུ་དགོས་འདུག་ཞུས་པ་ཡིན་ན། ང་ཚོའི་སྒྲིག་འཛུགས་ངོས་ནས་སྐུ་ངོ་སྤེན་པ་ཚེ་རིང་མཆོག་གདན་ཞུ་ད་ལྟ་དེ་དབུ་བཞུགས་ཐོག་ནས་བགྲོ་གླེང་གོ་སྒྲིག་ཞུ་ཡ་དེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུས་པ་རྩ་བ་ཉིད་ནས་མ་རེད། འདི་ཁ་གསལ་པོའི་ཐོག་ནས་ཞུ་དགོས་བསམ་སོང་། ང་ཚོས་གོ་སྒྲིག་མ་ཞུས་པ་ཡིན་ན། ང་ཚོའི་ས་གནས་སྒྲིག་འཛུགས་ཀྱི་གལ་གནད་ཆེ་བའི་སྲིད་སྐྱོང་གི་འོས་མི་གཅིག་དེ་ས་གནས་སུ་ཕེབས་ནས་ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་ཞུ་མཁན་གྱི་ཚོགས་པ་ཁག་ནས་ང་ཚོར་འབྲེལ་བ་ཞུས་བྱས་མི་མང་བགྲོ་གླེང་གོ་སྒྲིག་ཞུ་དགོས་ཀྱི་རེད་གསུངས་པའི་སྐབས་སུ་ང་ཚོ་གོ་སྒྲིག་མ་ཞུས་པ་ཡིན་ན། ང་ཚོའི་ལས་འགན་ནི་གཅིག་མ་འགྲིག་པ་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་ང་ཚོའི་ལས་འགན་དེ་སྲིད་སྐྱོང་འོས་མི་ལ་རྣམ་པ་གཉིས་སུ་ཕེབས་པ་ཡིན་ན་བགྲོ་གླེང་གོ་སྒྲིག་ཞུ་ཡ་དང་མི་མང་ལ་གོ་རྟོགས་འཕེལ་ཐབས་བྱས་ཏེ་ད་ལྟ་བར་དུ་ང་ཚོ་གནང་བསྡད་ཡོད་རེད་ལ། ད་དུང་མུ་མཐུད་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་རྒྱུ་མཚན་དེ་འདྲ་ཅིག་ལ་བལྟས་རྗེས་ང་ཚོས་སྤྱི་ཟླ་དང་པོའི་ཚེས་30་31་ལ་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱི་བགྲོ་གླེང་འདུ་གོ་སྒྲིག་ཞུས་པ་ཞིག་ཡིན། དེ་ག་ནང་བཞིན། ཡང་སྐུ་ངོ་སྤེན་པ་ཚེ་རིང་ཙམ་ལ་ང་ཚོས་བགྲོ་གླེང་གོ་སྒྲིག་ཞུས་པ་ཙམ་གྱིས་མི་མང་སྒྲིག་འཛུགས་ཡང་བློ་བདེ་པོ་ཞིག་ཡོང་གི་མི་འདུག་དེ་སོང་ཙང་ང་ཚོས་རབ་དང་རིམ་པས་བཀའ་བསྡུར་ཞུས་བྱས་ཨ་ནི་སྤྱི་ཟླ་2་པའི་ཟླ་མཇུག་སྤྱི་ཟླ་2་པའི་ནང་ལོགས་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་ས་གནས་སུ་ཕེབས་ཡག་གི་ཁོ་རང་ཚོ་རྒྱབ་སྐྱོར་གནང་མཁན་གྱི་ཡང་མི་སྣ་ཁག་ཅིག་གིས་འདུག་གདན་ཞུ་ཞུ་ཡག་གི་ཨ་ནི་གྲ་སྒྲིག་ཡོད་འདུག་ག་ལ་གང་འཚམ་ཅིག་གྲུབ་འབྲས་ཐོན་བཞིན་པ་ཞིག་རེད་ཤག་དེའི་སྐབས་སུ་ངས་གསལ་པོ་ཞུ་རྒྱུ་བྱུང་། ང་ཚོའི་མི་མང་ངོས་ནས་བགྲོ་གླེང་གོ་སྒྲིག་ཞུ་གི་ཡིན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ནས་བགྲོ་གླེང་གོ་སྒྲིག་ཞུ་ཐུབ་པ་ཡིན་ན། རྣམ་པ་གཉིས་ཆར་གོ་སྒྲིག་ཞུ་ཐུབ་པ་ཡིན་ན་ང་ཚོའི་ངོས་ནས་ཅིག་ཡིད་ཚིམ་པ་འདྲ་པོ་ཞིག་དང་ཆ་སྙོམས་པ་འདྲ་པོ་ཆགས་འདུག་དེ་སོང་ཙང་དེའི་སྐབས་དེ་ལ་ང་ཚོ་སྐུ་ངོ་བློ་བཟང་སེང་གེ་ལགས་ཕེབས་ཐུབ་པ་ཡིན་ན་ང་ཚོ་མི་མང་ངོས་ནས་བགྲོ་གླེང་གོ་སྒྲིག་ཞུ་ཡ་ཡིན། འདི་གསལ་པོ་གསལ་པོ་ཅིག་མ་ཅིག་ཞུ་འདོད་བྱུང་། སྐབས་དེ་དུས་སྒང་ལ་ཨ་ནི་གསལ་བསྒྲགས་དང་དེ་གའི་རེད། ང་ཚོ་མི་མང་མར་ཕུལ་གྱི་ཡིན། མི་མང་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་དང་། ཨ་ནི་ཅིག་བསམ་ཚུལ་འདྲ་མི་འདྲ་ཡོད་པ་ཡིན་ན་རྩ་བ་ཉིད་ནས་ཐུགས་དོགས་མ་གནང་རོགས་གནང་། མི་མང་ད་བར་དུ་མི་མང་སྒྲིག་འཛུགས་འདི་ཨ་ནི་དཀྱིལ་ལ་ཞུགས་ནས་ལས་ཀ་བྱེད་མཁན་ཅིག་རེད་ལ། ད་ལྟ་མུ་མཐུད་ནས་ཨ་ནི་དཀྱིལ་ལ་ཞུགས་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་སོང་ཙང་དེར་ཐུགས་དོགས་རྩ་བ་ཉིད་ནས་མ་གཏོང་རོགས་བྱེད་ཞུ་ཡ་དང་། དེ་ནས་ད་ལྟ་དེ། མཐའ་དོན་དེ་ལ་ཨ་ནི་རྣམ་པ་ཚོ་ཡང་འོས་མི་རྣམ་པ་ད་རེས་དེ་ཕེབས་པ་དང་། དུས་ཚོད་བཏོན་གནང་པ་དང་ཁྱེད་རང་ཚོ་སྤྱི་འཐུས་ཀྱི་འོས་མི་ནང་བཞེངས་པ། འདི་གའི་ཁྱེད་རང་རྣམ་པ་ཚོ་གི་ལྷག་བསམ་ལ་བསྔགས་བརྗོད་དང་། ཨ་ནི་རྣམ་པ་ཚོའི་དགོངས་གཞི་གཞིར་བཟུང་གིས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་རྣམ་པ་ཚོའི་རྩ་དོན་ཐད་ནུས་པ་འབུར་ཐོན་གྱི་ཞབས་འདེགས་ཞུ་ཐུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ངེས། ཐུགས་རྗེ་ཆེ་གནང་། ད་ལྟ་དེ་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་བསྟན་འཛིན་སྙིང་པོ་མཆོག་གིས་ལས་རིམ་ངོ་སྤྲོད་དང་འབྲེལ་བའི་གསུང་བཤད་ཟབ་རྒྱས་གནང་བར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། འདི་ཡིན་སོགས་སྔོན་འགྲོ་བའི་ལས་རིམ་གྱི་དུས་སུ་གྲུབ་པ་ཡིན། ད་དེ་དངོས་གཞི་འགོ་མ་བཙུགས་སྔོན་དེ་ལ་ཡང་ང་རང་དེ་ལས་རིམ་གཙོ་སྐྱོང་ཞུ་མཁན་མིང་ལ་ཡང་འཆི་མེད་ཞུ་གི་ཡོད། ངོ་སྤྲོད་ཞུས་གནང་སོང་། ཐོག་མར་དེ་ལ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་དེ་རིང་ལས་རིམ་སྟངས་འཛིན་པ་མིང་ལ་བསྟན་འཛིན་ཚེ་རིང་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། དེ་ནས་མུ་མཐུད་ནས་ད་འགྲོ་ཆོག་པ་བྱས། འདིའི་འོག་ཏུ་ཡང་མཛད་རིམ་གསུམ་པ་དེ་སྤྱི་འཐུས་འོས་མི་རྣམ་པས་རིམ་བཞིན་ངོ་སྤྲོད་གསུང་བཤད་གནང་རྒྱུ་དེ་འཁེལ་ཡོད། བྱས་ཙང་དེ་ངོ་སྤྲོད་ཀྱི་གསུང་བཤད་ཀྱི་དུས་ཡུན་དེ་སྐར་མ་5་ཅིག་ཏུ་ཟུར་འཇོག་ཞུས་ཡོད་ཞུ་ཡ་ཡིན། ཚང་མ་ལོ་གཅིག་པ་ཡིན། མི་རེ་ལ་སྐར་མ་5་5་བྱས། འདི་སྐར་མ་5་དེ་སྐར་མ་4་ཟིན་དུས་སྐབས་སུ་འདི་ནས་པིང་སྒྲ་གཅིག་ཏུ་ཕུལ་གྱི་ཡོད། བྱས་ཙང་རྣམ་པ་ཚོ་ཡང་ཅིག་ཉུང་རུ་བཏང་ཡ་དང་ཡང་གསུང་བཤད་གནང་སྟངས་ཁྱད་པར་ཡོད་རེད་བསམ་གྱི་ཡོད། པིང་སྒྲ་དང་པོ་དེ་བཏང་དུས་སྐབས་སུ་སྐར་མ་4་ཟིན་ཡོད་པའི་རྟགས་ཡིན། བྱས་ཙང་མཐའ་མ་དེ་ཡང་པིང་སྒྲ་གཉིས་པ་དེ་བཏང་དུས་སྐབས་སུ་ཨ་ནི་མཚམས་འཇོག་གནང་རོགས་གནང་ཞེས་ཞུ་ཡ་ཡིན། རྣམ་པ་ཚོ་དེ་ད་ལྟ་འདི་ཞུས་པ་ཡིན་ན་དེ་གསུང་བཤད་གནང་སྟངས་ལ་ཁྱད་པར་དེ་འགྲོ་གི་རེད་བསམ་གྱི་ཡོད། ཨ་ནི་ད་ལྟ་དེ་འགོ་བཙུགས་སྟངས་དེ་ང་ཚོ་ཕ་གིར་གྱི་དང་པོ་གཡས་སྐོར་གྱི་འདུག་སེ་ཡིན། ད་ལྟ་ཐུབ་བསྟན་རྒྱ་མཚོ་དང་བཅས་ནས་འདུག་སེ་ནས་ད་ལྟ་འགོ་འཛུགས་ཞུ་གི་ཡིན། བྱས་ཙང་དེ་འདི་ལྟར་དེ་འདྲའི་རབ་བྱེད་ད་ལྟ་གཏམ་བཤད་ཀྱི་ངོ་སྤྲོད་ཀྱི་གསུང་བཤད་ཀྱི་ལས་སྣེ་དེ་མི་ཚེ་དེ་འདྲའི་ཅི་མི་སྲིད་ཀྱི་ཞུ་ཡ་མེད། བྱས་ཙང་ཐེངས་འདི་ད་ལྟ་ཐུབ་བསྟན་རྒྱ་མཚོ་དང་རིམ་པས་དབུ་འཛུགས་གནང་རོགས་གནང་ཞུ། ཐུགས་རྗེ་ཆེ། ལགས་སོ། ད་ཐོག་མ་དེ་2016གི་ལོ་ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་སྐབས་16པའི་འོས་བསྡུ་ད་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཞིག་ད་འགྲོ་འདུག་ད་ང་རང་སྐབས་སུ་བབས་པའི་ང་རང་ཚོ་ལ་ཐད་ཀར་འབྲེལ་བ་དེ་ཡུ་རོབ་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་བཞེངས་མཁན་གྱི་འོས་མི་སྤྱི་འཐུས་ལས་ཐོག་པ་རྣམ་པ་གཉིས་དབུས་པའི་ཨ་ནི་སྤྱི་འཐུས་ཟུར་པ། སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན། ལས་བྱེད་རྒྱུན་ལས་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རེད། རྒྱ་ཆེའི་མང་ཚོགས་ཚང་མ་ལ་དེ་རིང་ང་དེ་སྔོན་འགྲོའི་འོས་གཞིའི་ནང་བཞེངས་མཁན་ཚོ་གི་བགྲོ་གླེང་སྐབས་གཉིས་པ་ཡིན་ས་ཡོད། སྔོན་འགྲོ་གི་གཏམ་འགོ་ཁྲིད་ཡག་གི་གོ་སྐབས་སྤྲད་པ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སོ་སོ་གི་མི་ཚེ་ལོ་རྒྱུས་དེ་ངས་དོན་དག་གཉིས་ལ་ཏོག་ཙམ་བྱས་ནས་ཞུ་བཞག་ཡིན་ན། ད་ང་རང་སྐྱེ་ས་ནས་འགོ་བཙུགས་ནས་ནི་ངའི་སློབ་སྦྱོང་གི་བརྒྱུད་རིམ་དེ་གཅིག་བྱས། ནི་སྤྱི་ཚོགས་ཀྱི་ཞབས་ཕྱི་གཅིག་དོན་ཚན་གཉིས་ལ་བསྡུས་ནས་ཞུ་བ་ཡིན་ན། ང་རང་ཐོག་མ་སྐྱེ་ས་དེ་བོད་མདོ་སྨད་ཨ་ནི་རྒྱལ་རོང་ཁྲོ་ཆུ་ཟེར་དེ་ནས་སྐྱེས་པ་རེད། ཆུང་དུས་ནས་ད་ང་ཚོ་བོད་པའི་ཕ་ཡུལ་ལ་དམུ་དགེ་དགོན་ཟེར་གྱི་ཅིག་དེ་ལ་ཆོས་ཞུགས་བྱས་རྗེས་ཕར་ཕྱིན་གཞུང་ས་ག་ལ་ཅིག་གི་ནང་པའི་ཆོས་ལ་རང་གི་ཤེས་ཀྱི་བ་མ་ནང་དུ་སློབ་སྦྱོང་བྱེད་གོ་སྐབས་རག་ཡོད་རེད། ཕྱིས་སུ་91ལོ་ལ་ཨ་ནི་བཙན་བྱོལ་ལ་ཡོང་ནས་སྐྱབས་མགོན་རིན་པོ་ཆེ་གི་གཟིགས་སྐྱོང་འོག་ལ་བོད་ཕྲུག་ཁྱིམ་སྡེ་གི་ཡན་ལག་སློབ་གྲྭ་སུ་ཇཱ་སློབ་གྲྭ་ལ་ལོ་ཤས་རིང་ལ་དབྱིན་ཇི་རིག་གཞུང་གི་སྦྱང་བརྩོན་བྱས། དེ་ཕྱིས་སུ་ཡང་སློབ་གྲྭ་གི་དམིགས་བསལ་གྱི་ཝཱ་ཎ་སི་མཐོ་རིམ་སློབ་གྲྭ་ལ་ཟུར་སྦྱོང་བྱེད་པའི་གོ་སྐབས་ཤིག་ཐོབ་ཡོད་རེད། དེ་ཡང་མི་གི་ཚ་བ་ན་ལོ་ཁ་ཤས་བསྡད་པ་རེད། དེ་ནས་98ལོ་ལ་ང་ཡུ་རོབ་ཕ་རན་སི་ལ་གནས་སྤོ་ཡོང་བྱས། དང་པོ་ལོ་ཁ་ཤས་ལ་ང་ཡང་ཡུལ་སྐད་དེ་ཕ་རན་སི་སྐད་དེ་ལ་སྦྱང་བརྩོན་བྱས། ཕ་གི་གི་འཛིན་གྲྭ་12པ་སི་ཞིག་བྱས་ནས་སོག་པོ་ཡུ་ནི་ཝར་སི་ཊི་ལ་ལོ་གསུམ་གྱི་ཁྲིམས་སློབ་སྦྱོང་བྱས། ཕྱིས་སུ་སོ་སོ་ལས་ཀ་དང་དགའ་ཕྱོགས་དང་རྒྱུ་མཚན་མང་པོ་ལ་བརྟེན་ནས་ཡང་གསོ་བ་རིག་པ་ལ་དོ་སྣང་དང་རྒྱ་ནག་གི་རིག་གཞུང་རྙིང་པ་གསེར་ཁབ་རིག་པ་ལ་ནི་སྦྱང་བརྩོན་བྱས་བྱས། ད་ལྟ་སློབ་སྦྱོང་གི་ད་ང་རང་གི་བརྒྱུད་རིམ་འདྲ་འདུག་ཟེར་ནས། ད་སྤྱི་ཚོགས་ཞབས་ཞུ་གི་ལོ་རྒྱུས་ཐོག་ནས་ཅིག་ཞུ་བ་ཡིན་ན། ད་ཞུ་གི་ཞུ་གི་ཚང་མ་ལ་ང་ཚོ་དེ་ཁ་མར་འཁོར་བ་གང་ག་ལ་ཞུ་གི་ཅི་ནས་གསུང་ཡ་ཡིན་རེད། ང་རང་ལྟ་བུ་ལ་བྱས་ན་2002་ནས་མི་མང་གི་ཐད་ཀར་གྱི་ཚོགས་ཆུང་ཚོགས་ཀྱི་འོས་བསྡུ་བརྒྱུད་ལམ་ནས་ཨ་ནི་ཚོགས་གཙོ་བདམས་ཀྱི་2003་ནས་2015་གི་སྤྱི་ཟླ་5་པ་ཟླ་མཇུག་བར་དུ་སྐབས་བར་ང་རང་བསྟུད་མར་ལོ་12་ལྷག་ཙམ་ཨ་ནི་ཧྥ་རན་སི་བོད་རིགས་མི་མང་གི་ཚོགས་གཙོ་གི་ཞབས་ཞུ་ཞུ་ཡིན། ཨ་ནི་རྩ་བའི་ལྟ་བའི་གི་ཆ་ནས་མི་མང་ལ་ལམ་སྟོན་དང་རང་གི་ངོས་ནས་ལས་ཀ་བྱེད་དུས་ཀྱི་རྩ་བའི་གི་རྩ་དོན་འདྲ་བོ་དེ་གསུམ་ཡོད་ང་ལ། གཙོ་བོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་དགོངས་གཞི་ལ་བརྩི་དགོས་ངེས། གཉིས་པ་བོད་གཞུང་གི་སྲིད་ཇུས་གང་ཡིན་ན་དེ་ལ་ཡང་ཤར་བསྐྱོད་བྱེད་ཡ། གསུམ་པ་བཙན་བྱོལ་བ་ཡིན་པའི་ཆ་ནས་ཡུལ་ཁྲིམས་ལ་བརྩི་སྲུང་གི་སྒོ་ནས་བོད་ཧྥ་རན་སི་ལ་བསྡད་མཁན་གྱི་བོད་པའི་གི་ཕྲན་བུ་གི་ཁེ་ཕན་ལ་མི་གནོད་ཡ་གི་བོད་པའི་སྤྱི་ཡོངས་ཀྱི་སྣང་བརྙན་གྱི་ཡུལ་མི་གི་སྤྱི་ཚོགས་ནང་བག་ཆགས་སྤྲོད་བཟང་བོ་བྱུང་བ་འཕྲོ་བརླག་མ་འགྲོ་བ་དེ་གི་རྩ་བའི་རྩ་འཛིན་གསུམ་ལ་སྙིང་ལ་བཅངས་ཀྱི་ལོ་12་རིང་ལ་ལས་དོན་མང་པོ་ཞིག་བརྩམས་པ་རེད། ད་ང་རང་གི་ཚོགས་གཙོ་གྱི་ད་ལྟ་བར་དུ་གྲུབ་འབྲས་རུ་རྡོག་རྡོག་འདྲ་ཞིག་ད་གཞི་སུ་ཞུ་བཞག་པ་ཡིན་ན། ཨ་ནི་བོད་ཡིག་སློབ་གྲྭ་གི་དཔལ་ཡོན་སློབ་གྲྭ་ཟེར་མཁན་ཅིག་བཙུགས་བཞག་ཡོད། དེ་གང་ལ་གང་འཚམ་དེང་སང་བོད་ཕྲུག་100་ཙམ་ཡོད། བོད་པ་མང་པོ་ལ་དཔག་པ་ལ་ཅིག་བལྟས་པ་ཡིན་ན་ཉུང་ཉུང་ཞིག་རང་རེད། ཡིན་ན་མེད་པ་ནི་ཡོད་པ་བཟོ་བཞག་ཡོད། ཡོད་པ་དེ་ཡར་རྒྱས་བཏང་ཡ། ད་ཕལ་ཆེར་མི་རབས་འདི་སྐབས་གསར་པ་རྗེས་མི་ཚོས་ཤུགས་རྒྱག་དགོས་བསམ་གྱི་འདུག་དེ་ནས་ཕ་རན་སི་ད་མང་ཆེ་སུད་སི་དེ་ཁྱབ་པ་རེད། རྣམ་པ་ཚོ་དེ་ནས་རྒན་རབས་མང་པོ་ཡོད་རེད། བཀའ་སློབ་ཞུ་ས་རེད། ལམ་སྟོན་བྱེད་ས་རེད། བོད་ནང་གི་འཚོ་བ་རོལ་མྱོང་མཁན་རྒྱུས་ཡོད་ཀྱི་ཡོད་ཙང་། དེ་འདྲ་སོང་ཙང་ང་ཚོ་མི་སྒེར་ལ་རྣམ་ཐར་འཁྲབ་ཡག་གི་ཅིག་ལུགས་སྲོལ་ཞིག་བཙུགས་བཞག་ཡོད། ཨ་ནི་གསུམ་པ་དེ་ལོ་རེ་ནས་བོད་ཀྱི་རིག་གཞུང་འགྲེམས་སྟོན་བྱེད་ཡ་ཉི་མ་གཉིས་ཀྱི་མཛད་རིམ་ཅིག་2009་ནས་ད་ལྟ་བར་དུ་བཟོས་བཞག་ཡོད། དེ་རིག་གཞུང་ཁྱབ་བསྒྲགས་དང་དཔལ་འབྱོར་འདུ་འགོད། རང་རིགས་དེ་ཡུལ་མི་འདུ་འཛོམས་བྱེད་ཡག་གི་གོ་སྐབས་ལ་སོགས་པ་ད་ག་འདྲ་རྡོག་རྡོག་དེ་ག་འཛིན་ཡིན། ཨ་ནི་བོད་དོན་གྱི་སྲིད་བྱུས་ཆ་ནས་དྲ་ལམ་གྱི་སྐད་འབོད་ནས་བཟུང་སྟེ་ཧྥ་རན་སི་གི་སྲིད་འཛིན་ཕོ་བྲང་གྲོས་ཚོགས་གོང་འོག་རེད། བརྒྱུད་ལམ་ཁག་བརྙན་འཕྲིན་དང་རླུང་འཕྲིན་ཚགས་ཤོག་ཁག་ལ་བོད་དོན་གང་ལ་གང་འཚམ་ཙམ་དྲིལ་བསྒྲགས་བྱས་ཡོད་ཞུ་ཡོད། ཐུགས་རྗེ་གནང་། ལགས་སོ། ད་ལྟའི་ཐུབ་བསྟན་རྒྱ་མཚོ་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་བསྟུན་སྨོན་ལམ་ཡོད། བྱས་ཙང་ད་དེའི་རྗེས་ལ་ཡང་ཨ་ནི་ཟམ་གདོང་བྱམས་པ་ལགས་ནས་གསུང་བཤད་གནང་། དང་པོ་དེ་ད་རེས་འདིར་བགྲོ་གླེང་གྲ་སྒྲིག་གནང་མཁན་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་གི་ཚོགས་གཙོ་དང་འཐུས་མི་རྣམ་པ་ལྷན་རྒྱས། འདི་ནས་ད་ལྟ་འདིར་ཕེབས་པའི་གི་སྤྱི་ཟུར་རྣམ་པ་ལྷན་རྒྱས། དེ་ནས་འདིར་ང་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཨ་ནི་ཚང་མ་ལོ་དང་འདིར་ཕེབས་པའི་མི་མང་ཚང་མ་ལོ་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་ད་ལྟ་ལས་རིམ་གཞི་བཟུང་བྱེད་དུས་ལོ་རྒྱུས་ཞུ་དགོས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ད་ང་སྐྱེས་ས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱི་གཞིས་གྲོང་དང་པོའི་ནང་ལ་ཨ་ནི་སྐྱེས་པ་རེད། 1971་ལོ་ལ་ད་ད་ལྟ་ལོ་བྱེད་དུས་ལོ་44་45་ལ་ཡ་ཁ་བཏགས་འགྲོ་གི་ཡོད་ཟེར་ཞུ་ཡ་གཅིག་ཡིན། འདི་ནས་ད་སློབ་སྦྱོང་གི་ཚུལ་བཞིན་དེ་ཆུང་རིམ་དང་འབྲིང་རིམ་གྱི་ནི་སློབ་སྦྱོང་དེ་རྒྱ་གར་ལྷོ་ཕྱོགས་ཀྱི་དབུས་ཉིན་སློབ་ལ་ཡ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་བྱུང་སོང་། འདི་ནས་ད་མཐོ་རིམ་གྱི་སློབ་སྦྱོང་གི་ཚུལ་དེ་91་གི་འགོ་སྟོད་ལ་ཡ་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་འཛུལ་ཞུགས་བྱས་ཟེར། ད་ཨ་ནི་དབུ་མ་གོང་འོག་དང་འདི་ནས་བསྟན་བཅོས་རེད། འདི་ནས་སློབ་དཔོན་བྱས་ཟེར་ལོ་དགུའི་གི་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཆ་ཚང་འདུག་སེ་བྱུང་། འདི་ནས་ད་སློབ་གྲྭར་བསྡད་པའི་སྐབས་ལ་རེད། གང་ལྟར་ཁོ་སློབ་གྲྭའི་གི་སློབ་ཕྲུག་རྒན་བདག་བྱེད་ཡ་གི་ལོ་གཅིག་འདུག་ཞབས་ཕྱི་ཞུས་པ་ཡིན། དེ་གཞིར་བཟུང་དུ་ཨ་ནི་94་95་ལོ་ལ་ཡ་ཝཱ་ར་ཎ་སི་སློབ་ཕྲུག་བདེ་དོན་ཚོགས་པའི་གི་ཚོགས་གཙོ་ལ་ཡ་འདུག་ལོ་གཅིག་བསྐོས་བྱས་ཞབས་ཕྱི་འདུག་སེ་ཧུར་ཐག་པ་ཐག་ཞུ་ཡ་གོ་སྐབས་བྱུང་། དེ་ནས་ད་98་ཀྱི་དབྱར་ཁ་ཨ་ནི་ང་དེ་སུད་སི་ལ་ཡ་གུང་སེང་ཟླ་བ་གསུམ་གྱི་མཐོང་མཆན་རག་བྱས་འདི་གུང་སེང་འབྱོར་བ་ཡིན། འདི་ནས་ད་ལས་དབང་གི་རླུང་རྒྱབ་ཕྱོགས་གཅིག་གི་སྟབས་འགྲིག་ནས་འདི་སྐྱེ་དམན་དང་ཁ་ཐུག་བྱས་ཟེར་ད་འདི་གཏན་སྡོད་བྱས་བསྡད་ཡོད། ད་ད་ལྟའི་བར་དུ་98་དབྱར་ཁ་ནས་བྱས་ནས་ད་ད་ལྟ་ཕྱི་ལོ་2016་བར་དུ་སུད་སི་འདུག་ས་གཞིས་ཆགས་བསྡད་འདུག་ས་ཡིན། འདི་ནས་ཐོག་མར་ད་ང་དེ་སླེབས་ཚར་ནས་99་ནས་བྱས་ནས་ད་ད་ལྟའི་བར་དུ་སུད་སི་ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད། འདི་ངའི་སྐྱེ་དམན་རང་བཞིན་གྱི་ཚོགས་མི་ཡིན་དུས་ང་ཡི་འདི་ནང་ལོགས་ལ་ཡ་སྐབས་དེ་དུས་ཚོགས་གཙོས་ཀྱི་ད་ཁྱེད་རང་གི་ཚོགས་མི་བྱས་ན་ཡག་པོ་ཡོད་རེད་གསུངས་བྱས་ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་མི་རང་བཞིན་གྱི་ཆགས་ཕྱིན་པ་རེད། སོང་ཙང་འདི་བྱེད་དུས་ད་99ནས་ད་ལྟའི་བར་དུ་ཡང་ཨ་ནི་ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་མི་བྱས་བྱས་བསྡད་ཡོད། ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་མི་བྱས་པའི་སྐབས་ལ་གང་ལྟར་ཁོ་ལོ་ལྔ་དྲུག་ཅིག་རྩིས་ཞིབ་པའི་ལས་འགན་ཞུས་པ་ཡིན། འདི་ནས་འདས་པའི་ལོ་དྲུག་བདུན་ཅིག་ད་ཚོགས་གཞོན་གྱི་ལས་ཐོག་ནས་ཨ་ནི་ཞབས་ཕྱི་ཞུ་མུས་ཡིན། ད་དཔེར་ན་ལྷ་ས་བོད་མཐུན་ཚོགས་ཀྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། གང་ལྟར་རྒྱ་གར་ལ་ཡང་ད་ང་ཚོའི་ཡིག་གཟུགས་ཀྱི་བྱ་དགའ་ཅིག་ལྷ་ས་བོད་མཐུན་ཚོགས་ནས་ཕུལ་གྱི་ཡོད་རེད། འདི་ཡང་ད་སློབ་གྲྭ་སྤྱི་ཡོངས་ཀྱི་ནང་ལོགས་ནས་ཡིག་གཟུགས་བཟང་ཤོས་ཨ་ནི་གསུམ་གསུམ་གསུམ་ལ་ཡང་ཨ་ནི་དབྱེ་བ་ཕྱེ་བྱས་ཨ་ནི་དེ་ལ་ཡང་ཐོན་མི་སམ་བྷོ་ཊའི་གི་ཨ་ནི་ཕྱག་འཁྱེར་ཅིག་གི་མཉམ་དུ་ཨ་ནི་ཤོག་བྱང་དུ་ཕུལ་གྱི་ཡོད་རེད། ད་དེ་ལོ་ཁ་ཤས་ཕྱིན་ཚར་བའི་གི་ལས་རིམ་ཅིག་ཆགས་བསྡད་ཡོད། འདི་གཞིར་བཟུང་ད་ང་ཚོ་ཚོགས་གཞོན་ཡིན་པ་དང་ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་མི་ཡིན་པའི་ཆ་ནས། 2010ནས་2020བར་དུ་ཨ་ནི་སུད་སི་ང་རང་ཚོ་ལྷ་ས་བོད་མཐུན་ཚོགས་ངོས་ནས་རྒྱ་གར་རྡ་རམ་ས་ལ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ཁྱིམ་ཚང་བརྒྱད་པའི་གི་སློབ་ཕྲུག་30ཐམ་པའི་སློབ་ཡོན་ཆ་ཚང་ཅིག་ང་ཚོ་འདི་ནས་ཕུལ་ཡག་གི་འགན་བཞེས་པ་རེད། སོང་ཙང་འདི་གི་ཆེད་དུ་ང་ཚོ་དེ་ཧུར་ཐག་འབད་ཐག་ལས་ཀ་བྱས་ཟིན། ད་ཁ་སང་ད་2015ད་ལྟ་ཡན་འགྲོ་འདྲ་ཅིག་རེད། འདི་བྱེད་དུས་ལོ་ལྔ་ཚན་གཅིག་གི་ནས་སློབ་ཡོན་ཆ་ཚང་ཞིག་ཏུ་ཧིན་སྒོར་འབུམ་16དང་ཕྱེད་ཀ་སོང་ཙང་ལྷ་ས་བོད་མཐུན་ཚོགས་ནས་སློབ་ཡོན་ཆ་ཚང་ཞིག་ཕུལ་ཡོད། ད་2016ནས་20གི་སློབ་ཡོན་ཆ་ཚང་ཞིག་ཕལ་ཆེར་འབུམ་16ནས་20ཡན་ཙམ་ཞིག་ཏན་ཏན་སླེབས་ཀྱི་རེད། དེ་ང་ཚོ་མ་འོངས་པ་ཕུལ་ཡ་ཁས་ལེན་བྱས་ཡོད་དུས་ངེས་པར་དུ་ཕུལ་གྱི་རེད་ཟེར་ཅིག་ཞུ་ཡ་གཅིག་དང་། ཨ་ནི་འདི་ནས་ད་ཕྱོགས་གཞན་དག་ཅིག་ནས་ད་སུད་སི་ནང་ལོགས་ལ་ཡ། ཕྱི་ལོ་2001ནས་2004ལྔའི་གི་ཕྱི་ཟླ་9པའི་གི་བར་དུ་སུད་སི་དང་ལི་ཁྲེན་ཤི་ཐན་བོད་རིགས་མི་མང་གི་ཚོགས་གཙོའི་གི་མིང་ཐོག་ནས་ཨ་ནི་ས་གནས་གྲོས་ཚོགས་ནང་ལོགས་ལ་ཡང་ཞབས་ཕྱི་ཞུས་པ་ཡིན། མི་མང་གི་ཆབ་སྲིད་དང་ཆོས་ཕྱོགས་ཨ་ནི་བོད་ཡིག་སློབ་གྲྭའི་གནས་སྟངས་འདྲ་མིན་གྱི་ཐོག་ལ་ཡང་ཨ་ནི་ཞབས་ཕྱི་ཞུ་ཡ་དང་མི་མང་ཕན་ཚུན་ངོ་ཤེས་ཡ་གི་གོ་སྐབས་དེ་རག་སོང་། འདི་ནས་ད་འདི་ཙམ་བྱས་མ་རེད། གང་ལྟར་ཁོ་འདས་པའི་གི་ལོ་ལྔ་ཚན་གཉིས་ཨ་ནི་སུད་སི་དང་ལི་ཁྲེན་ཤི་ཐན་བོད་རིགས་མི་མང་གི་འོས་བསྡུ་ཚོགས་ཆུང་གི་འགན་འཛིན་གྱི་འོག་ལ་ཡང་ང་ཚོ་མི་ཁ་ཤས་ཅིག་ཡང་འོས་འདེམས་གནང་གི་ཡོད་རེད། སོང་ཙང་འདི་བྱེད་དུས་འོས་བསྡུ་ཚོགས་ཆུང་གི་ཚོགས་མི་གི་མིང་ཐོག་ནས་ཨ་ནི་ལས་རིམ་གཉིས་འདུག་ཞབས་ཕྱི་ཞུས་ཡོད། ད་ད་ལྟ་2015ལ་ཡང་འགོ་སྟོད་2016་15འི་འགོ་སྟོད་ལ་ཡང་གསར་པ་ཅིག་བདམས་གནང་བ་རེད། སོང་ཙང་འདི་ནས་ཨ་ནི་རང་བཞིན་གྱི་འོས་བསྡུ་ཚོགས་ཆུང་གི་ཚོགས་མིའི་ལས་ཀ་དེ་འདི་ནས་འཁྱུར་བ་རེད། སོང་ཙང་འདི་ཡིན་དུས་ཁོ་ད་སྤྱི་ཚོགས་ཀྱི་ཐོག་ལ་ཡང་གང་ལྟར་ཞབས་ཕྱི་ཞུ་ཡག་འདྲ་མིན་སྣ་ཚོགས་ཅིག་གི་ཐོག་ལ་གོ་སྐབས་དེ་རག་སོང་། གཅིག་ནས་བསོད་བདེ་བསོད་ནམས་ཡིན་བསམ་གྱི་ཡོད། གཉིས་ནས་ཁོ་སྡིག་སྒྲིབ་དག་ཡག་གི་ལས་ཀ་ཞིག་ཡིན་བསམ་པའི་གི་ཚོར་སྣང་དེ་འདྲས་ཅིག་གི་ཐོག་ནས་མི་མང་གི་ཞབས་ཕྱི་ག་ཚོད་ཞུ་ཐུབ་ཐུབ་ལ་ཞུས་ཡོད། ད་ལྟ་དེ་ད་ད་ལན་2016ནས་21གི་སྤྱི་འཐུས་ཀྱི་འོས་གཞི་ནང་ལ་འདུག་སླེབས་བསྡད་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཟམ་གདོང་བྱམས་པ་ལགས་དེ་མཚུངས་ནས་ཀྱི་དུས་ཚོད་དེ་ཏག་ཏག་ཞིག་འགྲོ་གི་འདུག་ཨ་ནི་བྱས་ཙང་དེའི་རྗེས་ལ་ཡ་དབང་པོ་བཀྲས་མཐོང་ལགས་ཀྱིས་གསུང་བཤད་གནང་རོགས་ཞུ། བཀྲ་ཤིས་ལགས། ཨོ་ཐུགས་རྗེ་གནང་། དེར་ཏེ་སྤྱི་ཚོགས་རྣམ་པ་དེ་ནས་ཞིག་དེ་གཙོ་བོ་ཁྲིད་གནང་ཡོད་ནི་མི་མང་སུད་སི་བོད་རིགས་ཚོགས་པའི་སུད་སི་བོད་རིགས་མི་མང་གི་ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པས་འདུག་སེ་ཁྲིད་གནང་གི་ཡོད་རེད། དེ་ནས་ཞིག་དེ་བགྲོ་གླེང་ནང་ཕེབས་མཁན་ཚང་མ་ལ་ངས་འདུག་སེ་ཕེབས་ཏེ་ཐུགས་རྗེ་གནང་དང་འཚམས་འདྲི་ཞུ་ཡ་གཅིག་བྱས། དེ་ནས་དེ་རྣམ་པ་ཚོ་ཡང་དེར་དེ་ཆུད་གནང་ཡོད་རེད། རྣམ་པ་ཚོ་དེ་འགན་ཆེན་པོ་ཅིག་བཞེས་ནས་དེར་དེ་བགྲོ་གླེང་དེ་ཕེབས་དེ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་དེ་རིང་ངས་དེ་ཅིག་ངོ་སྤྲོད་ཞུ་ཡ་དེ་འཚམས་འདྲི་ཞུ་ཡ་དེ་ངའི་ཨ་མ་ལགས་ཡིན། ཨ་མ་ལགས་དེ་ཕེབས་ཤག་རྣམ་པ་ཚོ་དགོངས་ན་དེ་དྲི་བ་ཚ་པོ་དེ་འདྲ་བཏང་ནས་ཕེབས་ཡ་གི་དགོངས་བཞེད་ཡོད་པ་ཡིན་ན་ཨ་མ་ལགས་ལས་ལྷག་ག་དྲི་བ་ཚ་པོ་བཏང་གནང་མཁན་ཡོད་ཀྱི་མ་རེད། དེ་འདྲའི་ཡོད་པ་དེ་རུ་དགོང་དག་ཕར་ནང་ལ་ལོག་ཟིན་ན་དེ་འདྲ་དེ་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ཞེས་མང་པོ་གསུང་ཡ་ཡོད་ཀྱི་རེད། དེ་འདྲ་དེའི་ཐོག་བལྟས་ཚབ་བསྡད་ཡོད་མ་གཏོགས་ཞིག་ལས་ཀ་ག་གེ་ཚབ་མེད། ད་ལྟའི་ཆར་བཀའ་མོལ་ཡག་པོ་ཡོང་བའི་རེ་བ་ཡོད། གཅིག་གཅིག་གིས་དེ་ནས་ད་སོ་སོ་ངོ་སྤྲོད་ཞུས་པ་ཡིན་ན། 1963སུད་སི་ལ་སྐྱེས་པ་རེད། ད་ལྟ་ཀྲོ་ཧུང་ཟེར་ས་ཆ་དེར་སྐྱེས་པ་རེད། དེ་ནས་དེའི་གཞི་རིམ་སློབ་གྲྭ་ཆ་ཚང་བྱས་ཡོད་རེད། དེ་ཚང་ནས་ད་ལྟ་དེ་པ་ཡིན་པ་ཡིན་ན་སེ་ཀུན་དཱ་ཤུ་ལེ་ཟེར་གྱི་རེད། འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་དེ་ཀྲོ་ཧུང་ལ་བྱས། དེའི་རྗེས་ལ་ཁན་ཏོང་ཤུ་ལེ་ལ་ཕྱིན་པ་རེད། ཁན་ཏོང་ཤུ་ལེ་ཚང་ནས་གཞུག་གུ་དེ་ད་ག་རེ་བྱ་ཟེར་བསམ་བློ་བཏང་དུས་ཨ་ནི་ཅིག་སློབ་སྦྱོང་བྱེད་དགོས། སློབ་སྦྱོང་དེ་མ་བྱེད་སྔོན་དུ་རྒྱ་གར་ཕྱིན་ནས་སོ་སོའི་བོད་སྐད་དང་བོད་ཡིག་དེ་ཏོག་ཙམ་ཡར་རྒྱས་བཏང་ཐུབ་ན་ཡག་པོ་འདུག་བསམ། ཕ་གིར་ཟླ་བ་ཁ་ཤས་ཤིག་ཕྱིན་བོད་ཡིག་ཏོག་ཙམ་སྦྱངས་པ་རེད། ད་ཀྲོ་ཧུང་ལ་དེ་འདྲ་གོ་སྐབས་མི་འདུག་ག་ལ། ཕ་གིའི་མཚན་ཉིད་གྲྭ་ཚང་ནང་ཕྱིན་རྒན་ལགས་ཡག་པོ་བྱོས། ཁོ་རང་ད་ངས་ཤེས་པ་དེ་ཁོ་རང་བཀའ་དྲིན་ཡིན་ཟེར་ན་འགྲིག་ཡོད། ཟླ་བ་གཉིས་ཤིག་སྦྱངས་པ་རེད། དེ་ནས་ཚུར་སླེབས་ནས་མཐོ་རིམ་སློབ་གྲྭའི་ནང་ཕྱིན་ནས་ རྒྱལ་རབས་སློབ་སྦྱོང་བྱས། ཁྲིམས་སློབ་སྦྱོང་བྱས། རྒྱལ་ཁབ་ནང་ལོགས་ལ་ཁྲིམས་ག་འདྲ་ཞིག་དགོས་རེད་ཟེར་གཙོ་བོ་དེའི་སྒང་སློབ་སྦྱོང་བྱས་ཡོད་རེད། ཨ་ནི་རྒྱལ་རབས་ཐོག་ལ་ད་འཛམ་གླིང་གི་རྒྱལ་རབས་ཐོག་ལ་སློབ་སྦྱོང་བྱས་ནས་མཐའ་མའི་ཡིག་ཆ་དེ་བོད་པའི་སྐྱབས་བཅོལ་གནས་སྟངས་སྐོར་ལ་ཨ་ནི་ཡིག་ཆ་ཞིག་བྲིས་ནས་དེ་ད་ལྟ་ཡིན་པ་ནས་ད་དགོངས་པ་ཡིན་ན་གཟིགས་ཡ་ཡོད་རེད། དེ་པར་ཤོག་ལ་150་60་ཅིག་ཡོད་རེད། དེབ་ཅིག་འདི་འདྲ་ཞིག་རེད། ད་ལྟ་སློབ་གྲྭ་ཡོད་པའི་སྐབས་དེ་མཐོ་རིམ་སློབ་གྲྭ་ཡོད་པའི་སྐབས་དེ་བོད་པའི་ལས་འགུལ་ནང་ལ་མང་པོ་བྱེད་མཁན་ཞིག་ཡིན། དང་པོ་དང་པོ་དེ་དེ་དུས་ཚེ་རྡོར་ལགས་དེ་དུས་དོན་གཅོད་རེད། ཕ་གིའི་དང་བླངས་ཅིག་ཐོན་པ་ཡིན། དེའི་རྗེས་ལ་ད་དུང་སྐལ་བཟང་རྒྱ་མཚོ་ལགས་དོན་གཅོད་གནང་བའི་དེ་དུས་དང་བླངས་ཡིན། དེ་ནས་མཐོ་རིམ་སློབ་གྲྭ་ཡིན་པའི་སྐབས་དེ་ཨ་ནི་ང་ཚོ་མཐོ་རིམ་སློབ་གྲྭའི་ནང་ལ་ང་ཚོའི་སློབ་ཕྲུག་ཚོགས་པ་ཅིག་དགོས་ཀྱི་འདུག་བོད་པ་གཅིག་པོ་མ་ཡིན་པའི་ཕྱི་རྒྱལ་ཚོ་རུབ་རུབ་བཟོ་འདུག་དུས་ཐུང་ག་ནས་སྐད་ཆ་དེ་ཡོད་རེད། ད་ག་ཚད་ནས་99་65་མེད་འགྲོ། དེ་དུས་དེ་འདྲ་ཅིག་བཙུགས་པ་རེད། དེ་ནས་རིམ་པས་ཅིག་གཞོན་ནུའི་ལས་ཀ་མང་པོ་བྱས་ཡོད་རེད། ད་དཔེར་ན་དེ་དུས་ད་ལྟ་གློག་བརྙན་གྱི་ད་རེ་ཌི་ཡོ་གི་ལས་ཀ་བྱས་ཡོད་རེད། Radio Free Tibet བོད་ཀྱི་རང་དབང་རླུང་འཕྲིན་ཟེར་བྱས་ང་ཚོ་གྲུ་གཟིངས་བྱས་ནས་ང་ཚོས་རྒྱང་བསྒྲགས་བྱས་པ་རེད་བོད་ནང་ལོགས། དེ་ནས་སུད་བོད་མཐུན་འབྲེལ་ཚོགས་པ་2002་རེད། དེའི་གི་ཚོགས་གཙོ་བྱས་ཡོད་རེད། དེ་ནས་International Campaign for Tibet ཟེར་བོད་རྒྱལ་སྤྱིའི་ད་ལྟ་ལས་འགུལ་ཁང་གི་འགན་འཛིན་ཇར་མ་ནི་ལ་ཡོད་པའི་ཚོགས་པ་དེའི་འགན་འཛིན་གནང་ཡོད། དེ་ནས་International Tibet Support Network ཟེར་འབྲེལ་མཐུད་ཀྱི་རྒྱལ་སྤྱིའི་གི་ང་ཚོ་འགྲོ་སྟངས་ཆོས་དེའི་གི་འགན་འཛིན་ལྷན་ཚོགས་ནང་བྱས། དེ་ན་གཙོ་བོ་དམིགས་བསལ་འགན་ག་རེ་འཁྱེར་ཡོད་རེད་ཟེར་ན་2008་ཀྱི་ཨོ་ལིམ་ཕིག་དེ་ཨ་ནི་2003་4་ནས་ཅིག་མི་གཅིག་གི་འཆར་གཞི་སྟོན་འོག་ཏུ་གྲ་སྒྲིག་བྱེད་འོག་ཏུ་ཟེར་ང་ལ་དམིགས་བསལ་འགན་སྤྲད་ནས་དེ་དུས་དེ་བྱས་པ་རེད། དེ་བྱས་པའི་སྐབས་དེ་ཨ་ནི་ང་ཚོས་བོད་པ་ཚོ་ལ་National Olympic Committee ཅིག་དགོས་ཀྱི་འདུག་ཟེར་ནས་དེའི་ཚོགས་གཙོ་དེ་བྱས་བྱུང་། དེ་ནས་ད་ཅིག་ལས་ཀ་མང་པོ་བྱས་ཡོད་རེད། ཚང་མ་རེ་རེ་གཉིས་གཉིས་ཞུས་ནས་ཚར་ཡ་མ་རེད། སོ་སོས་ལས་ཀའི་སློབ་སྦྱོང་ཐོག་ནས་ག་རེ་བྱས་ཡོད་ཟེར་ན་ལྗང་ཁུ་ཚོགས་པའི་ནང་ལོགས་ལ་འདུག་སློབ་སྦྱོང་ཚར་བ་དང་ཕ་གིར་ཕྱིན་ཏེ་དེ་གི་དྲུང་ཆེ་བྱས་དེ་ཚོ་སུད་སི་ས་གནས་གྲོས་ཚོགས་འགྲོ་དང་སུད་སི་གྲོས་ཚོགས་འགྲོ་སྟངས་ཁན་ཊོན་ཛུ་རིག་གི་གྲོས་ཚོགས་འོས་བསྡུའི་ལས་ཀ་ཚང་མ་ཆ་ཚང་ཅིག་ཧ་གོ་དགོས་བསམ་གྱི་འདུག་དེ་ནས་Campaign Forum ཟེར་སློབ་གསོའི་གི་ཆབ་སྲིད་སློབ་གསོའི་གི་སྡེ་ཚན་ཅིག་ནང་ལས་ཀ་བྱས་པས་ད་ལྟ་རང་ཚུགས་བྱས་ལས་ཀ་བྱེད་དགོས་སློབ་སྟོན་གྱི་ལས་ཀ་དེ་འདྲའི་ཐོག་མི་ཚེ་གཅིག་ལ་ཕྱི་མིག་ཅིག་བལྟས་འདུག་པ་ལ་གང་ཅི་བོད་པའི་ཐོག་ལས་ཀ་བྱེད་མཁན་ཅིག་ཡིན་བསམ་གྱི་འདུག་འགྱུར་བ་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་དད་གུས། འགྱུར་བ་མེད་པའི་ཐོག་ནས་ང་རང་ཚོ་བོད་པའི་ཐོབ་ཐང་ལ་ཡིད་ཆེས་ཡོད་མི་ཅིག་ཡིན་ཟེར་གྱི། འགྱུར་བ་མེད་པའི་ཐོག་ནས་ང་རང་ཚོ་བོད་པའི་རང་དབང་ཐོག་འཐབ་རྩོད་བྱེད་དགོས་ཅིག་ང་རང་ཚོ་ཚང་མ་ལ་འགན་ཡོད་བསམ་པའི་ཡིད་ཆེས་ཡོད་མཁན་མི་ཅིག་ཡིན། འགྱུར་བ་མེད་པའི་ཐོག་ནས་ད་གང་བྱས་ང་ཚོ་ཡིད་ཆེས་དེ་བརྟན་པོའི་ཐོག་ནས་མུ་མཐུད་ནས་བོད་པའི་སྤྱི་ཚོགས་དེ་དངོས་གནས་དུས་རབས་21་པའི་ཚད་ལྡན་གྱི་ཨ་ནི་ག་ཚོད་རེད་སྤྱི་ཚོགས་ཀྱི་ཕར་བསྒྱུར་ཐུབ་པའི་ཡིད་ཆེས་ཡོད་མཁན་མི་ཅིག་དེ་འདྲའི་ཐོག་དེར་བརྟེན་རྣམ་པ་ཚོ་དེ་ཕེབས་དང་ཐུགས་རྗེ་གནང་ཞུ་ཡ་ཆབས་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་སྨོན་ལམ་དེ་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དབང་པོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དུས་ཚོད་དེ་དེ་འགྲོ་གི་འདུག་ཨ་ནི་དེ་དང་དེ་རྗེས་ལ་བཞི་པ་དེ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ནས་གསུང་བཤད་གནང་རྒྱུ། སུད་སི་དང་ལིག་ཏེན་ཤི་ཏན་གྱི་བོད་རིགས་མི་མང་གི་ཐུགས་འགན་བཞེས་རྗེས། ཨ་ནི་ཡུ་རོབ་སྤྱི་འཐུས་ཀྱི་བགྲོ་གླེང་འདི་གལ་ཆེན་པོ་ཅིག་ལ་གཟིགས་རྗེས་དེ་རིང་དེ་གྲ་སྒྲིག་གནང་བ་རེད། གྲ་སྒྲིག་གནང་བ་ནང་བཞིན་གྱི་དེ་མི་མང་གང་ལ་གང་འཚམ་ཅིག་འཐུས་མིའི་རྣམ་པས་མཚོན་བྱས་ཏེ་ཕེབས་ཤག་ཨ་ནི་དེ་ཡིན་དུས་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲ་སྒྲིག་གནང་བ་དང་ཕེབས་མཁན་རྣམ་པ་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་རེད། འདི་ད་སྤྱི་བཏང་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་ད་ལྟ་བོད་ཀྱི་ང་རང་ཚོའི་ད་སྲིད་སྐྱོང་དང་སྤྱི་འཐུས་དེ་ད་མི་མང་གི་འགན་དང་མི་མང་ལ་ཐོབ་ཐང་ཡོད་ཅིག་རེད། ཨ་ནི་སྤྱི་སྐྱོང་སྲིད་སྐྱོང་བདམས་གནང་ཡ་དང་སྤྱི་འཐུས་བདམས་གནང་ཡ་དེ་ང་རང་ཚོའི་ལས་འགན་ཅིག་དང་འགན་ཅིག་འཁྲི་བསྡད་ཡོད་དུས་ག་ནས། ཨ་ནི་དེ་རིང་འདིར་བགྲོ་གླེང་གནང་བ་དེ་ང་རང་ད་སི་པེན་ནས་དེ་བཅར་ཐུབ་པ་དེ་ང་རང་དགའ་པོ་བྱུང་། ཨ་ནི་དེ་འདྲའི་ཞུས་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་འདིར་ང་ཚོ་དེ་ཡུ་རོབ་སྤྱི་འཐུས་ཀྱི་ད་མི་འོས་མི་བཞེངས་གནང་མཁན་ད་མང་པོ་ཅིག་དེ་ང་ཚོ་མཉམ་དུ་རྐུབ་བཀྱག་ཊེ་བལ་གཅིག་གི་ནང་ལ་བང་བསྒྲིགས་བསྡད་ཡོད་རེད། ང་ཚོ་ཚང་མས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་རེ་བ་གནང་གི་ཡིན་ཟེར་གྱི་ཡོད་རེད། འདི་ཡིན་དུས་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། འདི་ནས་ད་ང་རང་ད་ངོ་སྤྲོད་བྱེད་དགོས་ཀྱི་ཡོད་དུས། ང་རང་ད་ཅིག་བོད་ལ་སྐྱེས་པའི་སྤུ་གུ་ཅིག་རེད། དེ་ཡ་སྟོད་པ་པོ་སྟོད་སྐྱིད་གྲོང་ཟེར་ས་དེ་ནས་སྐྱེས་བྱས། ཨ་ནི་དེ་གའི་ལོ་ཁ་ཤས་ཤིག་ནས་ཨ་ནི་ད་ཟིང་འཁྲུག་བྱུང་བྱས། ཨ་ནི་བྲོས་བྱོལ་སླེབས། ད་བལ་ཡུལ་དང་ཨ་ནི་རྒྱ་གར་ལ་སླེབས་བྱས། དངོས་གནས་གའི་དགོས་ཀྱི་མེད་པའི་ཕ་མ་ཚོ་དཀའ་ངལ་དཀའ་ལས་བསྐྱོན་པའི་སྐབས་ལ། ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་། དེ་ག་ནང་བཞིན་རྒྱ་གར་གཞུང་གིས་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་ཌལ་ཧོ་སི་བོད་གཞུང་གཏན་སློབ་ལ་ཨ་ནི་སློབ་གྲྭ་འགྲོ་ཐུབ་ཡ་གི་གོ་སྐབས་བཞག་པ་རེད། ཡིན་པ་ཡིན་ན་ད་ང་རང་ཚོ་ནང་བཞིན་གྱི་དེ་སློབ་གྲྭ་ཐོན་བྱས་ལག་ཁྱེར་མང་པོ་རག་དང་འདི་འདྲ་གང་ཡང་མེད། འཛིན་གྲྭ་བརྒྱད་པ་བར་དུ་སློབ་སྦྱོང་བྱས་པ་ཡིན། འཛིན་གྲྭ་བརྒྱད་པའི་སྐབས་ལ་ཨ་ནི་དངོས་གནས་ཅིག་གི་སོ་སོའི་གི་ལས་ལ་སྐལ་བ་གི་རྐྱེན་པས་ཨ་ནི་ཅིག་ད་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་ལ་འཛུལ་བའི་གི་གོ་སྐབས་ཅིག་བྱུང་བྱས། སོ་སོ་རྣམ་རྒྱལ་གྲྭ་ཚང་ལ་དངོས་གནས་ཅིག་སྐལ་བ་བཟང་པོའི་གི་དུས་ཚོད་ལ་ཨ་ནི་ད་ནང་ཆོས་དང་ཆོས་དང་རིག་གཞུང་ཐོག་ནས་ད་སློབ་སྦྱོང་བྱས་ཀྱི་སྐལ་བ་བཟང་པོ་བྱུང་། དེ་ནས་ད་82དེ་བ་ཡིན་པ་འདྲ། དེ་འདྲ་ཅིག་ན་ཚུར་ད་སི་པེན་སླེབས་རེད། སི་པེན་ལ་ད་བོད་པ་སླེབས་མཁན་ཐོག་མ་དེ་ཡིན་པ་འདྲ། ད་སུད་སི་ལ་སྔ་ས་ས་ནས་སླེབས་ཚར་བ་ཁྱེད་རང་ཚོ་མང་པོ་ཡོད་རེད། ཡིན་ནའི་ད་སི་པེན་ལ་བོད་རིགས་སླེབས་མཁན་ནང་ནས་ཐོག་མ་དེ་ཆགས་བསྡད་ཀྱི་འདུག་འདི་ཡ་དེ་ཡུལ་སྐོར་སྤྲོ་འཆམ་ལ་སླེབས་མེད། འདི་ཡ་དེ་ནི་དངོས་གནས་ཅིག་གི་སི་པེན་གྱི་ཆོས་ཚོགས་སྐྱོ་བོ་ཅིག་གི་ལ་ནི་དེ་དགེ་བཤེས་ལགས་ཅིག་གི་སྐད་སྒྱུར་དགོས་ཀྱི་འདུག་བྱས་རྗེས། ཨ་ནི་སྐད་སྒྱུར་ད་ཨིན་ཇིའི་སྐད་ཐོག་ནས་སྐད་སྒྱུར་བྱེད་ག་དུ་བཅར་རྗེས། ཨ་ནི་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསུམ་འགྲོ་ན་འགྲིག་གི་རེད་ཟེར་གྱི་དགོངས་པ་འཁྲོལ་བའི་ཐོག་ནས། ཨ་ནི་ལོ་གསུམ་སི་པེན་ནས་ཡོང་བའི་སྐད་ཆ་ཡིན་ཏེ། ལོ་གསུམ་དེ་ལོ་30ཚར་མི་འདུག་དེ་ཡིན་དུས་ད་དེ་ནས་ལོ་གསུམ་མགྱོགས་པོ་ཚར་སོང་། ཚར་རྗེས་ཨ་ནི་ད་ཡང་བསྐྱར་བཀའ་འདྲི་ཞུས་རྗེས་ག་རེ་ཕར་ལོག་དགོས་རེད་པས། ག་རེ་བྱེད་དགོས་རེད་བཀའ་འདྲི་ཞུ་དུས། ད་སྔོན་ལ་དེ་སི་པེན་ལ་བོད་པ་ཁྱོན་ནས་མེད་པ་ཡིན་དུས། ཁྱེད་རང་དེ་བོད་རིག་གཞུང་ཐོག་ནས་ཅིག་ཤུགས་རྒྱག་ཡ་མི་འདུག་གས། ད་ཆོས་ཚོགས་ཆོས་ཚོགས་ཟེར་དགོས་ནས་དེ་ཡེ་ཤུ་ལུང་པ་ཅིག་དང་དེ་ནང་ལ་ནང་པའི་གི་ཕྱོགས་ནས་ཤུགས་ཞེ་པོ་རྒྱག་ག་ཅིག་ནས་རྙོག་དྲ་བཟོ་གི་འདུག་བྱས་ཙང་བོད་ཀྱི་རིག་གཞུང་ཐོག་ནས་ཁྱེད་རང་དེ་བ་ཅིག་ཤུགས་རྒྱག་ན་ཡག་པོ་མི་འདུག་གས་གསུངས་བྱས་དེ་བཀའ་སློབ་གནང་རྗེས། ཨ་ནི་ང་སི་པེན་དུ་སླེབས་པ་རེད། སླེབས་པ་ནང་བཞིན་གྱི་སོ་སོ་གི་ཤུགས་རྒྱབ་བྱས་རྒྱལ་བ་རིན་པོ་ཆེ་བཀའ་གསུངས་པ་ནང་བཞིན་གྱི་ཨ་ནི་སོ་སོ་ཅིག་གི་ཐབས་ཤེས་ཞུས་བྱས། ཨ་ནི་ད་མཐའ་མ་94ལོ་དེ་ལ་ཨ་ནི་བོད་ཀྱི་རིག་གཞུང་བསྟི་གནས་ཁང་བོད་ཁང་ཟེར་བྱས་འདུག་སེ་ཅིག་འགོ་བཙུགས་ཡས་ཀྱི་འདི་འདི་སྐབས་དེ་ག་རང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རེད། ཕ་གིའི་ཨོ་ཁེ། ད་འདི་བྱེད་དུས་དེ་འདྲའི་དུས་འཁོར་དབང་ཆེན་ཅིག་ལ་སྟབས་བསྟུན་བྱས་འདུག་སེ་བྱས་ཕ་གིར་ད་བོད་ཁང་ཅིག་བཙུགས་བྱས། དེའི་བར་དུ་དེ་ད་སོ་སོའི་ངོས་ནས་ཡིན་ནའི་མི་ཚེ་ཧྲིལ་པོ་འགྲོ་གི་ལོ་30ཚོ་གྲངས་ཅིག་ནང་ལོགས་ལ་བོད་ཀྱི་རྩ་དོན་དང་བོད་ཆོས་དང་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ནས་འདུག་སེ་བྱས་ལས་ཀ་བྱས་བསྡད་མཁན་ཅིག་ཡིན། བྱས་རྗེས་ད་དེ་ནས་2011ལ་ད་སྤྱི་འཐུས་ཤིག་ལངས་ན་ཡག་པོ་འདུག་ཟེར་བྱས་འབོད་སྐུལ་ཞུས་པ་ནང་བཞིན་སོ་སོ་ཞིག་ལངས་པ་རེད། ལངས་པ་ནང་བཞིན་མི་མང་རྒྱབ་སྐྱོར་གནང་བྱས་ད་ད་ལྟའི་ཆ་ལ་སྤྱི་འཐུས་ལས་ཐོག་གི་འགན་ཞིག་ལེན་བསྡད་ཡོད་རེད། ད་ཡང་བསྐྱར་ཅིག་ཐེངས་གཅིག་ལངས་ན་ཡག་པོ་མེད་འགྲོ་བསམ་ཁ་ཤས་ཀྱིས་འདུག་སེ་རེ་བ་ཞུས་སོང་། ཞུས་པ་ནང་བཞིན་སོ་སོ་ལུས་སེམས་གཉིས་ཀ་བདེ་ཐག་ཆོད་ཡིན། དེ་ཡིན་དུས་ག་ན་ཅིག་ཡང་བསྐྱར་ལོ་ལྔའི་ནང་ལོགས་ལ་བོད་མི་མང་གི་ཞབས་ཕྱི་ཞིག་ཞུ་ཐུབ་ན་བསམ། རྒྱལ་བ་རིན་པོ་ཆེའི་དགོངས་པ་ཞིག་སྒྲུབ་ཐུབ་ན་བསམ་བྱས་སོ་སོ་ཡང་བསྐྱར་དུ་ཞིག་ལངས་པ་ཡིན། དེ་ཡིན་དུས་ག་ན་ད་འདི་བསྡུས་བསྡུས་ཤིག་ཏུ་ཞུས་བཞག་ན་སོ་སོའི་མི་ཚེ་ལོ་རྒྱུས་ཤིག་རེད་བ། ཐུགས་རྗེ་གནང་། ལགས་སོ། སྐུ་གཟུགས་ཐུབ་བསྟན་དབང་ཆེན་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གདུང་ཚ་ཚང་བསྟན་འཛིན་འོད་ཟེར་ལགས་ནས་གསུང་བཤད་གནང་། དེ་རིང་ཡུ་རོབ་ཕྱོགས་ཕྱོགས་ཨ་ནི་བོད་མི་མང་སྤྱི་འཐུས་ལས་ཐོག་རྣམ་པ་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་དང་འཐུས་མི་རྣམ་པ་གཙོས་པའི་གི་ཤ་ཁྲག་གཅིག་པའི་ཆོལ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་གུས་བརྩི་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་ཨ་ནི་ད་སྤྱིར་བཏང་ད་ལྟ་ང་རང་ཚོ་རྣམ་པ་ཚང་མ་མཁྱེན་གསལ་རེད། བཙན་བྱོལ་ནང་ལོགས་ལ་བཀའ་སྤྱི་གཉིས་ཀྱི་འོས་གཞི་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་ད་ལྟ་ལྷག་པར་དུ་ད་ཡུ་རོབ་ནང་ལོགས་ལ་ཅིག་ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ལ་ཤང་ཏང་ངི་གི་འོས་འཕེན་གྱི་ནང་ལོགས་ལ་ད་ངོ་ཤེས་པ་དང་དེ་འདྲ་མང་པོ་ཅིག་གིས་ལངས་ན་ཡག་པོ་འདུག་ཟེར་གསུངས་པ་དང་། ཨ་ནི་སོ་སོ་རང་ཉིད་ཡིན་ན་ཡང་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་ཐོག་མཐའ་བར་གསུམ་ལ་གང་བྱུང་ཅི་ནུས་ཀྱིས་ཞུ་བསམ་པ་གི་རེ་བ་དང་འདུན་པ་ཡོད་པའི་ཐོག་ནས་ཨ་ནི་ཅིག་ལངས་པ་ཅིག་དེ་འདྲ་རེད་འདོད་རེད། ལངས་པ་དེ་ཡང་ཟླ་བ་མང་པོ་དང་བདུན་ཕྲག་མང་པོ་དེ་འདྲ་ཁྱབ་བསྒྲགས་དང་གལ་ཆེ་མེད། འོས་ཤོག་བླུག་ཡག་གི་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ཡང་མ་དེ་རུ་དེ་སུ་པར་དེ་ནང་འགྲོ་དེ་བྱས་རེད་མ་གཏོགས་གཞན་པ་ཁྱབ་བསྒྲགས་དེ་གལ་ཆེ་རེད། དེ་འདྲ་བྱས་ཨ་ནི་ད་སྤྱི་བཏང་སོ་སོ་མི་ཚེ་ལོ་རྒྱུས་དེ་དང་པོ་ཐོག་མར་སྐྱེ་ཡ་དེ་ང་བོད་ཁམས་ཆབ་མདོ་ཨ་ནི་ངོམ་རྒྱུད་ལ་སྐྱེ་རྒྱུ་ཅིག་རེད། ཆུ་བཞི་སྒང་དྲུག་ནང་ལོགས་ནས་རྫ་ཆུ་ཟེར་ས་གི་འགྲམ་ལ་ཨ་ནི་ཆུ་གཉིས་ཀྱི་བར་ལ་ཆགས་བསྡད་ཡོད་རེད། ས་ཆ་དེ་ལ་སྐྱེས་བྱས་ཨ་ནི་གྲོང་གསེབ་ཅིག་ལ་སྐྱེས། ཨ་ནི་དེ་ནས་རིམ་པས་བྱས་ནས་ཡར་འཚར་ལོངས་བྱུང་བྱས་ནས་ཨ་ནི་དགོན་པ་རེ་ན་དགོན་ཟེར་དེ་ནང་ལ་ཡར་ཞུགས། ཨ་ནི་ཡི་གེ་འབྲི་ཀློག་དང་གཙོས་པའི་དེ་ནས་ཡར་ཨ་ནི་ཅིག་སུམ་རྟགས་དག་གསུམ་གཙོས་པའི་གི་ཨ་ནི་ནང་ཆོས་ཀྱི་དེ་ཚོ་ལ་སྦྱང་བརྩོན་བྱས་ལོ་18་བར་དུ། ཨ་ནི་ལོ་18་ནས་ད་ང་རང་ཚོ་ད་ལྟའི་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད་དེ་ཧ་གོ་གི་རེད། དེ་ཡིན་དུས་བཙན་བྱོལ་ནང་ལོགས་ལ་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིགས་སུ་མ་ཅིག་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་བཞུགས་བསྡད་པ་ཡོད་པ་ཡིན་དུས་སྐབས་སུ་དེ་ཚོ་གི་གསེར་ཞལ་མཇལ་ཡ་དང་ཁོང་རྣམ་པ་གི་གསུང་ཐོས་ཞལ་མཇལ་ཅིག་བྱུང་ན་བསམ་པའི་རེ་བ་ཅིག་ཐོག་ནས་རྒྱ་གར་གྱི་གནས་སྐོར་དང་སྦྲགས་བྱས་ནས་དེ་ལུགས་བྱས་ནས་ཡར་ཁ་བསྒྱུར་བ་རེད། ཁ་བསྒྱུར་ཡ་ལ་ཡང་སོ་སོ་རང་དགོན་ནས་ཕ་ཡུལ་དགོན་པ་ཅིག་ཡོད་རེད། དགོན་པ་དེ་ནས་ཨ་ནི་ལྷ་ས་ལ་བར་དུ་ལོ་གཅིག་མ་ཟིན་ཙམ་ཅིག་ལ་ཡར་ཕྱག་འཚལ་བྱས་ཡར་སླེབས། ཨ་ནི་93་གི་ལོ་ལ་ཨ་ནི་ལྷ་ས་ལ་ཡར་ཕྱག་དེ་ཡར་ཞུས་ཚར་བ་དང་ཨ་ནི་རིམ་པས་བྱས་ནས་ཤར་གངས་ལ་གི་རི་མགོ་དུ་བརྒྱུད་ནས་རྒྱ་གར་འཕགས་པའི་ཡུལ་ལ་ཚུར་སླེབས་སོང་། དེ་ནས་རྒྱ་གར་ལ་སླེབས་ཏེ་ཐོག་མར་བལ་ཡུལ་བརྒྱུད་རྡ་རམ་ས་ལ་འགྲོ། རྡ་རམ་ས་ནས་བྱས་ནས་ཨ་ནི་སོ་སོ་རང་ཁོངས་ཕ་གི་གདན་ས་ཤེས་རབ་གླིང་ནང་ཡར་བཞུགས་ཡག་གི་དེ་འདྲ་བྱས། དེ་རྗེས་ལ་བར་ལ་ག་རེ་ཟེར་སྤུན་ཀྱག་ཉེ་འཁྲིས་ལ་ཕ་གི་གཞིས་ཆགས་ཨོ་རི་ས་ལ་འགྲོ། ཨོ་རི་ས་ལ་ལོ་གཉིས་ཕ་གི་ལ་བསྡད་རེད། དེ་རྗེས་ལ་ཨ་ནི་ཀ་བློན་སྦུག་ལ་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་ད་ལྟ་འཇམ་མགོན་རིན་པོ་ཆེའི་དགོན་པ་ཅིག་ཡོད་རེད། དགོན་པ་དེ་ལ་ནི་ཡར་མཉམ་ཡར་ཞུགས། དེ་ལ་ད་སུམ་རྟགས་དག་གསུམ་གཙོས་པའི་གི་ནང་པའི་གཞུང་ཆེན་ཁག་ཚང་མ་ལ་སོ་སོ་གི་གང་འཇོན་ཅི་ནུས་ཀྱི་སྦྱང་བརྩོན་བྱས། དེའི་སྐབས་སུ་ཡིན་ན་ཡང་ད་དགོན་པ་གྲྭ་ཚང་གི་ཅིག་ད་དགོན་པ་གྲྭ་ཚང་གི་སྒྲིག་གཞི་མང་པོ་ཡོད་རེད་བ། ག་རེ་ཟེར། དབུ་མཛད་ལས་སྣེ་ཟེར་ཡ་དང་ཆོས་ཁྲིམས་ཟེར་ཡ་དེ་ཚོ་གི་ལས་སྣེ་ཚང་མ་དེ་དང་ཨ་ནི་དགོན་པའི་གི་ག་རེ་ཡོད་པ་དེ་ཚང་མ་འཁྱེར་བྱས་ནས་དེ་ཚོ་གི་ལས་སྣེ་ཚང་མ་འཁྱེར་བསྡད་པ་ཅིག་གནས་སྟངས་ཅིག་བྱས། ཨ་ནི་དེ་གི་རྗེས་ལ་སྤྱི་ལོ་1997་ནས་ཨ་ནི་ཕ་གི་ལ་ལོ་གསུམ་ཕྱོགས་གསུམ་གི་དགོན་པ་ལ་མཚམས་བསྡད། དེ་གི་ཚར་ན་ཨ་ནི་མར་ཐོན་ཡ་དང་གཞིས་ཆགས་ཨོ་རི་ས་ལ་འགྲོ། ད་ལྟ་གནས་མདོ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་སྐྱབས་རྗེ་ཆགས་མེད་རིན་པོ་ཆེའི་དགོན་པ་ཅིག་སྔོན་མ་གི་ཅིག་ཡོད་རེད། དེའི་ས་ཞིང་དང་ལེགས་གྲུབ་ཚང་མ་འགན་ཁུར། དེ་གི་རྗེས་ལ་བལ་ཡུལ་ལ་འགྲོ། བལ་ཡུལ་ནས་ད་ག་རང་ཅིག་དགོན་པ་བཞེངས་ཡ་རྒྱུ་ལ་སོགས་པའི་འགན་ཆ་ཚང་དུ་ཁུར་བྱས། དེ་འདྲ་བྱས་པ་སྤྱི་ཚོགས་ཀྱི་ཞབས་ཞུ་བྱས་པ་ཡང་2008་ནས་ཅིག་ད་ལྟ་བར་དུ་ཅིག་བོད་པའི་རྩ་དོན་གྱི་ཐོག་ལ་དང་བླངས་ཀྱི་ཐོག་ནས་2008་ལོ་ལོ་གཅིག་གོང་མོ་ལ་ནེ་པཱལ་ནང་ལོགས་ལ་རྣམ་པ་ཚང་མས་མཁྱེན་གསལ་རེད། རྡུང་རྒྱག་ཟེར་ཡ་དང་ཉེན་རྟོག་པ་ཡི་ལ་དེ་ཚོ་ཚང་མ་གི་མགོ་ནས་གཞུག་ལ་ལོ་གཅིག་གང་ཙམ་དེ་བྱས། དེ་མ་ཡིན་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་དོན་མཐའ་དག་ལ་ད་ལྟ་བར་དུ་མཉམ་ཞུགས་བྱས་ཡ་ཡིན། 2011་ལོ་ལ་སུད་སི་ལ་སླེབས། ཨ་ནི་དེ་རྗེས་ལ་ད་ལྟ་སྐད་ཡིག་དང་དེ་ཚོ་སྦྱང་བརྩོན་བྱེད་ཀྱི་བྱེད་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་རྒྱུན་ལས་ལ་འདེམས་ཐོན་བྱུང་། དེ་ལས་ཐོག་དང་ཨ་ནི་ད་ལྟ་ང་ཚོ་2015་ལོ་ལ་ས་གནས་ཀྱི་འཐུས་མི་ཨར་གའོ་གི་འཐུས་མི་གི་ལས་ཐོག་དང་ད་ལྟ་སུད་སི་དང་ལིག་ཏེན་སི་བོད་རིགས་མི་མང་གི་རྒྱུན་ལས་གསང་ཆེན་ཕྱག་རྒྱ་དང་དང་བླངས་དཔྱ་ཁྲལ་དེ་ཚོ་གི་ཁུར་དུ་འཁུར་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བློ་བཟང་འོད་ཟེར་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ཡང་ཁོ་དེ་བསྟན་འཛིན་59་ལགས་ནས་གསུང་བཤད་གནང་རྒྱུ། ཐོག་མ་དེ་ཡུ་རོབ་སྤྱི་འཐུས་འོས་མི་བགྲོ་གླེང་ཐོག་ཕེབས་པའི་གོ་སྒྲིག་ཚོགས་ཆུང་དང་ཨ་ནི་གཤམ་དུ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་དང་བོད་རྒྱལ་ལོ་ཞུ་བ་དང་ཆབས་ཅིག་ཏུ། ད་ངའི་མིང་ལ་ཡང་བསྟན་འཛིན་59་བྱས། ཨ་ནི་ང་རང་སྐྱེས་ས་དེ་བོད་ལ་རེད། ཨ་ནི་99་ལོ་ལ་ཡང་རྒྱ་གར་སླེབས་བྱས། ཨ་ནི་སུ་ཇཱ་བོད་ཁྱིམ་སློབ་གླིང་ནང་ལ་ཡང་འཛིན་རིམ་10་པ་བར་སློབ་སྦྱོང་བྱེད་ཡ་གི་ད་སྐལ་བ་བཟང་པོ་ཅིག་བྱུང་བ་རེད། དེ་རྗེས་ལ་ཡང་ཨ་ནི་འབྲས་ལྗོངས་ལ་ཡང་ཨ་ནི་ཅིག་བོད་ཡིག་དང་ནང་ཆོས་ཐོག་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་བྱེད་ཡ་གི་གོ་སྐབས་ཅིག་རག་པ་རེད་དེ། ད་སྟབས་མ་ལེགས་པ་ཅིག་སོ་སོ་ན་བྱས་ཕེབས་ནས་མུ་མཐུད་དུ་སློབ་སྦྱོང་བྱེད་མ་ཐུབ་བྱས། ཨ་ནི་ཅིག་སློབ་གྲྭ་རྩ་དགོངས་ཞུས་བྱས། ད་བོད་རང་མ་སོ་སོའི་ནང་མི་ཆ་ཚང་བོད་ལ་ཡོད་པ་སོང་ཙང་ད་ཅིག་བོད་ལ་མར་ལོག་འགྲོ་དགོས་བསམ་བྱས། ཨ་ནི་བལ་ཡུལ་ལ་ཕྱིན་པ་ཡིན། ཨ་ནི་ད་ 2008ལོ་ལ་ཡ་ང་བལ་ཡུལ་སླེབས་ཡོད་རེད། ད་2008ལོ་ལ་ཡ་ད་རྒྱལ་སྤྱིའི་རྩེད་འགྲན་ཆེན་མོ་དེ་རྒྱ་ནག་ལ་ཚོགས་ཀྱི་ཡོད་པ་སོང་ཙང་ཨ་ནི་བོད་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་བོད་པ་ཚང་མ་གིས་ཨ་ནི་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་དང་ཨ་ནི་བོད་དོན་ཁྱབ་བསྒྲགས་བྱེད་ཡ་གི་ལས་འགུལ་ཆེན་པོ་འགྲོ་བསྡད་པའི་སྐབས་དེར་ང་བལ་ཡུལ་ལ་ཡོད་རེད། ད་དེ་སྐབས་སུ་ང་རང་བོད་ལ་མར་ལོག་ཡ་གི་འཆར་གཞི་བྱས་ནས་ཕྱིན་པ་རེད། ཡིན་ན་ཡང་ད་བོད་ནང་ལོགས་ལ་ཡ་བཞུགས་པའི་བོད་མི་ཚོས་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་དེ་ལ་ངོས་ལེན་བྱེད་མ་ཐུབ་པ་ཨ་ནི་ཅིག་བོད་ནང་ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས་ཙམ་པ་ང་རང་བསམ་བློ་ནང་ག་རེ་འཁོར་སོང་ལབ་ན། ང་རང་དབང་ལུང་པ་བསྡད་མཁན་གྱི་མི་གཅིག་གིས་བོད་ནང་ལ་ཡོད་པའི་བོད་མི་ཚོ་རང་དབང་མེད་བཞིན་དུ་ལ་ཡ་དངོས་གནས་དེ་འདྲའི་ལས་འགུལ་རླབས་ཆེན་ཅིག་སྤེལ་ཡོང་དུས་ང་བཙན་བྱོལ་རང་དབང་ལུང་པ་བསྡད་མཁན་མི་གཅིག་གིས་ཅིག་བོད་རྒྱལ་ཁབ་དང་མི་རིགས་རྩ་དོན་ཆེད་དུ་ལས་ཀ་ཅིག་མ་བྱས་ཡིན་ན། ཞབས་འདྲེན་རེད་ཤག་ལས་རྒྱུ་འབྲས་ན་འགྲོ་ས་མ་རེད། སློབ་གྲྭ་འགྲོ་སྐབས་སུ་ཡང་ཅིག་དགེ་རྒན་ཚོས་དུས་དང་རྣམ་པ་ཀུན་ཏུ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར། ད་ང་ཚོས་བསླབ་བྱ་ཞིག་རྒྱག་དགོས་ར། ད་ང་བོད་པ་ཞིག་རེད། བོད་མི་མི་རེ་ངོ་རེ་ལ་འགན་ཆོད་རེད། ད་ངས་ཅིག་བྱས་ན་མི་ཞིག་ཡོང་ས་མ་རེད་བསམ། ད་སོ་སོའི་ནང་ལ་ལོག་ཡ་དེ་བཞག་བྱས་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་ད་ལས་འགུལ་ནང་དུ་ཞིག་མཉམ་ཞུགས་བྱས་ཡིན། ད་བལ་ཡུལ་ནང་ལོགས་ལ་ཡ་ད་དང་བླངས་ཀྱི་ནང་ལོགས་ནས་ད་སྡེ་ཚན་མང་པོ་ཞིག་ཡོད་རེད། ད་སྡེ་ཚན་ནང་ལ་བལ་ཡུལ་དང་བླངས་མི་མང་ནང་ལོགས་ནས་ང་རང་འགན་འཁྱེར་མཁན་གཙོ་བོ་བྱས། ཨ་ཅིག་དྲིལ་བསྒྲགས་དང་ཨ་ཅིག་ལས་འགུལ་ད་ཟས་བཅད་ངོ་རྒོལ་ཡིན་ན་རེད། གོམ་བགྲོད་ཡིན་ན་རེད། སྐད་འབོད་ཡིན་ན་རེད། ད་གང་ལྟར་རྣམ་པ་ལྷན་རྒྱས་ཚོས་2008ལོ་བལ་ཡུལ་ནང་གི་གནས་སྟངས་དེ་གཟིགས་ཡོད་ན་ཕལ་ཆེར་མཁྱེན་དགོས་ཀྱི་རེད་བསམ་གྱི། ཨ་རིའི་རླུང་འཕྲིན་ཁང་ཡིན་པ་ཡིན་ན་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན་ན་རེད། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཆ་ཚང་འདྲ་བོ་ནང་ལོགས་ལ་ཅིག་ད་ཅིག་མི་མང་གཏམ་བཤད་བྱས་དང་དྲི་བ་དྲིས་ལན་བྱེད་ས་ཅིག་ད་བསྟན་འཛིན་59ཟེར། ད་ང་རང་རྣམ་པ་ལྷན་རྒྱས་འདི་ག་དོ་སྣང་བྱས་ན་ཕལ་ཆེར་ང་མཐོང་ཡོད་ཀྱི་རེད་འགྲོ་བསམ་གྱི་ཡོད། ང་ཚོ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞེ་ཅིག་བལ་ཡུལ་ནང་ལོགས་ལ་སྤེལ་བ་རེད། རྒྱ་མིའི་གཞུང་ཚབ་ཁང་ཉེན་བརྡ་ཟེར་ཡ་དང་ཨ་ནི་ཅིག་ང་ཚོ་གི་བོད་དོན་གྱི་ལས་འགུལ་དེ་བྱས་ཏེ་འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་ཡ་ང་ཚོ་གི་བོད་རྩ་དོན་དེ་སྤྱད་ཐུབ་ཡ་གི་ནུས་པ་ཆེན་པོ་ཞེ་ཅིག་ཐོན་ཡོད་རེད། ད་ལྟ་བར་དུ་ལ་ཡ་བལ་ཡུལ་ནང་ལ་ཡ་དེ་འདྲ་གི་ལས་འགུལ་ཆེན་པོ་ཅིག་བྱུང་མ་མྱོང་བ་རེད། བྱུང་མྱོང་ཡོད་མ་རེད། ད་2008ལོ་ལ་ཡ་བོད་ཕྱི་ནང་གཉིས་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བ་རེད། དེ་ནང་ནས་ནུས་པ་ཆེ་ཤོས་གཟེངས་སུ་ཐོན་པ་དེ་བོད་དང་པོ་བརྩི་དགོས་རེད། གཉིས་པ་བལ་ཡུལ་བརྩི་དགོས་རེད། བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ཅིག་ང་རང་དེ་ནང་ལ་འགན་འཁྱེར་མཁན་རེད་མ་གཏོགས་ཅིག་ཡང་འགན་འཁྱེར་མཁན་གཙོ་བོ་བྱས་སྐད་འབོད་བྱེད་མི་ན་མདུན་ལ་མཆོང་མཁན། གྲ་སྒྲིག་བྱེད་མཁན། ད་ཅིག་ང་ཚོ་བཙོན་ཁང་ནང་འགྲོ་ཡ་ཡིན་ན་རེད། ང་རང་བལ་ཡུལ་ནང་ལ་ཡ་ད་ལོ་གསུམ་ཙམ་ཅིག་རིང་ལ་ཡ་ཅིག་བོད་དོན་ལས་འགུལ་དང་སྤྱི་ཚོགས་ཀྱི་ཞབས་ཞུ་ཅིག་བོད་ནས་ཡར་སླེབས་མཁན་གསར་འབྱོར་ཚོ་ལ་ཡ་རོགས་པ་ཅིག་སྐད་སྒྱུར་ཐོག་ནས་རོགས་པ་བྱས་ཡིན་ན་རེད། རྒྱ་གར་ནས་མར་ཕེབས་མཁན་དེ་འདྲ་ཡང་བལ་ཡུལ་ཉེན་རྟོག་པ་ཟིན་བྱས་ཕར་ལ་ཡ་བཙོན་ཁང་བཅུག་བཞག་སྐབས་སུ་ཡང་མཉམ་འབྲེལ་རྒྱལ་ཚོགས་དོ་བར་འབྲེལ་བ་བྱས་ཅིག་ཁོང་ཚོ་ཡོང་རོགས་བྱས། ཞོགས་ཀས་སྔ་པོ་ནས་ང་ཚོ་མི་ཡར་འགྲོ་ཁོང་ཚོ་ལ་ཁ་ལག་རོགས་བྱེད་ཡ་དང་མཉམ་འབྲེལ་རྒྱལ་ཚོགས་སྐད་བཏང་བྱས་མར་དེ་འདྲ་ཐོན་བྱས་ད་ལྟ་རྡ་རམ་ས་ལ་དོ་བ་ནས་རྣམ་རྒྱལ་གྲྭ་ཚང་དེ་གྲྭ་པ་དེ་འདྲའི་དང་མང་པོ་ཞེ་ཅིག་ང་ཚོའི་དུས་ཐོག་ནས་ང་ཚོའི་གི་ད་སྤྱི་ཚོགས་ཞབས་ཞུ་ཟེར་བ་ར་དེ་འདྲའི་གི་ལས་འགུལ་མང་པོ་ཅིག་བྱེད་ཐུབ་ཡ་ང་ཚོ་གནས་ཚུལ་དེ་འདྲ་བྱུང་བ་རེད། བལ་ཡུལ་ནང་ལ་ཡིན་ན་སྐད་འབོད་ལས་འགུལ་གྱི་བརྒྱུད་རིམ་གྱི་ཁྲོད་ནས་བཙོན་ཁང་ནང་ཡིན་པ་ཡིན་ན་རེད། ཨ་ནི་ཅིག་ཉེན་རྟོག་ལས་ཁང་ཡིན་པ་ཡིན་ན་རེད། ད་ལྟ་ཉི་མ་ད་ལྟ་གསར་འགོད་པ་ཅིག་ཁྱེད་རང་མི་འདི་ལོ་གཉིས་ནང་ལོགས་ལ་བཙོན་ཁང་ནང་ཐེངས་མ་96འགྲོ་བཞག་ཟེར་གྱི་འདུག་ད་དེ་ཚོ་ཅིག་སོ་སོ་བོད་པ་ཡིན་པ་ངོ་ཤེས་པའི་ཐོག་ནས་བོད་མི་མི་རེ་ངོ་རེ་ལ་འགན་ཡོད་པའི་ཐོག་ནས་ད་ལས་འགུལ་ཅིག་མ་བྱས་ན་འགྲིག་གི་མ་འདུག་བསམ་ས་དེ་འདྲ་གི་བརྒྱུད་རིམ་ཁྲོད་ནས་ད་བལ་ཡུལ་ནང་ལས་འགུལ་དེ་འདྲ་ཞིག་ད་ལས་འགུལ་དང་སྤྱི་ཚོགས་ཞབས་ཞུ་དེ་འདྲ་ཞུ་བ་ཡིན། དེ་རྗེས་སུ་ད་ཧྥ་རན་སི་ལ་སླེབས་ནས་ད་ལོ་ལྔ་འགྲོ་གི་འདུག་དེ་ནང་ལ་ཡ་ཅིག་བོད་དོན་དང་འབྲེལ་བའི་ལས་འགུལ་ཆེ་ཁག་ཡུ་རོབ་རྒྱལ་ཁབ་ག་བ་ཡིན་པ་ཡིན་ན་དེ་འདྲའི་རེད། རྒྱ་གར་བལ་ཡུལ་ཡིན་པ་རེད། ཡུ་རོབ་ནང་ལ་ཡིན་ན་ཅིག་ཚོགས་འདུ་དང་བགྲོ་གླེང་དང་བོད་དོན་དང་འབྲེལ་བའི་ལས་འགུལ་ག་རེ་བྱུང་ན་ཚང་མ་ལ་ཡ་ཅིག་སོ་སོ་གི་འགན་ཅིག་ཡོད་པའི་ཆ་ནས། ཅིག་མཉམ་ཞུགས་བྱེད་ཡ་དང་ཨ་ནི་ཅིག་བོད་པ་མི་སུ་འདྲ་ཅིག་དཀའ་ངལ་འཕྲད་དགོས་ན་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ། ད་ལྟ་བར་དུ་ཡ་ཅིག་བོད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ཞབས་ཞུའི་ཐོག་ནས་ཡིན་ན་རེད། སོ་སོའི་གི་ད་ལོ་ཚད་ལ་དཔག་པའི་གི་ཨོ་སི་ལོ་ཅིག་བྱས་ཡོད་བསམ་གྱི་ཡོད། མ་འོངས་པ་ཡིན་པས་ན་ཡང་ད་ཅིག་ད་ལྟ་ཡུ་རོབ་སྤྱི་འཐུས་འོས་མི་རྣམ་པ་ཚོ་ནང་བཞིན་གྱི་ང་ལ་ཡ་ཉམས་མྱོང་དང་ཅིག་སྤྱི་ཚོགས་ཞབས་ཞུ་ཡིན་དགོས་དེ་ཚོ་ཞུས་ཡོད་མ་རེད་དེ། སོ་སོའི་གི་ལོ་ཚད་ལ་དཔག་པའི་གི་ཨ་ནི་ཅིག་ད་ལྟ་བར་དུ་ལ་ཨོ་སི་ལོ་ཅིག་བྱས་ཡོད་བསམ་བསམ་ཅིག་ཡོད་ལ། མ་འོངས་པ་ཡིན་ན་ཡང་སོ་སོ་གི་འགན་དེ་མུ་མཐུད་དུ་འཁྱེར་བྱས་ཨ་ནི་ཅིག་བོད་དོན་དང་འབྲེལ་བའི་སྤྱི་ཚོགས་ཞབས་ཞུ་ལས་ཀ་བྱེད་དགོས་བསམ་ཡས་ཀྱི་ཆོད་སེམས་བརྟན་པོ་ཅིག་ཡིན་པའི་ཐོག་ནས་ཡུ་རོབ་སྤྱི་འཐུས་འོས་མི་ལངས་པ་ཡིན་ཟེར། ཐུགས་རྗེ་ཆེ། ལགས་སོ། དེ་བསྟན་འཛིན་59ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དུས་ཚོད་དེ་ཁ་ཤས་ལ་སྐར་མ་གཉིས་སོང་ཟེར།